ཡ། རྒན་ཡུལ་ལྷ་ཐར་ཁྱོད་བདེ་མོ་ཡིན་ན། ང་བདེ་མོ་བདེ་མོ། ཐོག་མར་ཡིན་ན་རྒན་ལགས་ཀྱིས་དེ་རིང་གི་ལེ་ཚན་འདི་ཐུགས་ཁུར་དང་རྒྱབ་སྐྱོར་གནང་ནོ་བཀའ་དྲིན་ཆེ་ཞུ་ནས། ཡ་ཡ། དེ་ན་ད་ཉེ་ལམ་ཁྱེད་སློབ་ཆེན་གྱི་མི་རིགས་རིག་པ་དང་སྤྱི་ཚོགས་རིག་པའི་སློབ་གླིང་གི་དགེ་རྒན་ལྔ་འདི་མོ་ཟིག་ཡིན་ན་ཧི་མ་ལ་ཡའི་ལྷོ་རྒྱུད་ས་ཁུལ་དུ་འདི་ཡིན་ན་རིག་གནས་རྟོག་དཔྱོད་ལ་སོང་ཐལ་མོ། རེད་རེད། དེ་ན་ཁྱེད་ཆོ་དགེ་རྒན་ལྔ་བོ་འདི་ཡིན་ན་ཧི་མ་ལ་ཡའི་ལྷོ་རྒྱུད་ས་ཁུལ་འདི་ཡིན་ན་ད་རྟོག་དཔྱོད་ལ་འགྱོ་རྒྱུ་གི་དམིགས་ཡུལ་འདྲ་འདྲ་ཆི་ཟིག་ཡིན། འདི་ངའི་ཐད་ནས་ཡིན་ན་ཐོག་མར་ཁ་བརྡ་ཡིན་ན། རེད། ཡ་ཡ། ད་དེ་ན་འདི་ད་ད་ཐེངས་ཆོ་དགེ་རྒན་ལྔ་དེ་མོ་ཟིག་ད་ཧི་མ་ལ་ཡ་གི་ལྷོ་རྒྱུད་གི་ས་ཁུལ་ཁ་ཤས་ཟིག་ད་ཡུལ་དངོས་རྟོག་དཔྱོད་དུ་སོང་ནི་རེད་མོ། རེད། ད་འདི་འགྱོ་དགོས་ནོ་གི་རྒྱུ་མཚན་འདྲ་དམིགས་ཡུལ་འདྲ་འདྲ་གཙོ་བོ་ཡིན་ན། ད་མཚོ་སྔོན་མི་རིགས་སློབ་ཆེན་གི་ད་ལོ་འདི་ཆོ་གི་རིང་རིག་གཞུང་ཞིབ་འཇུག་གི་ཁྱད་པར་དུ་ད་གི་ད་མི་གཞུང་རིག་ཚན་གི་སྐོར་གི་རིག་གཞུང་ཞིབ་འཇུག་གི་ལས་ཀ་འདིའི་སྐོར་ད་འབད་པ་མང་ཆེ་དང་དེ་ངའི་ཐད་ནས་ཅིག་འཆར་གཞི་གསར་བ་འདྲ་འདྲ། ལས་ཀ་གསར་བ་འདྲ་འདྲ། ལས་གཞི་གསར་བ་འདྲ་འདྲ། ད་འདི་མོ་མང་དུ་སྒྲུབ་གི་བསྡད་ནི་རེད། དེ་དང་མཐུན་པ་ཡིན་ལས་ད་ལོ་གཅིག་གཉིས་ད་ལོ་གཉིས་གི་སྔོན་ན་ཆེད་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྐོར་འདི་ཞིབ་འཇུག་བྱེད་ས་གི་དེ་མོ་གི་ལྟེ་གནས་གཅིག་རྟེན་གཞི་ཞིབ་འཇུག་རྟེན་གཞི་གཅིག་བཙུགས་ཡོད་ནི་རེད། ད་འདི་ཡིན་རྒྱུ་འདྲ་འདྲ། བོད་བརྒྱུད་ནང་བསྟན་དང་ད་ཧི་མ་ལ་ཡ་གི་རི་ཁུལ་རྒྱལ་ཁབ་ཀྱི་ཞིབ་འཇུག་ལྟེ་གནས་ཟེར་དེ་མོ་གི་ཞིབ་འཇུག་ལྟེ་གནས་ཤིག་བཙུགས་ཡོད་ནི་རེད། ད་འདི་ཞིབ་འཇུག་ལྟེ་གནས་འདི་གཙོ་བོ་ཡིན་ན་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་ནང་གི་བོད་རིག་པ་སློབ་གླིང་དང་། དེ་ནས་མི་རིགས་རིག་པ་དང་སྤྱི་ཚོགས་རིག་པའི་སློབ་གླིང་གི་ད་འབྲེལ་ཡོད་ཀྱི་བོད་ཀྱི་ཤེས་རིག་གི་སྐོར་ལས་ཀ་སྒྲུབ་གོ་ནི། ཁྱད་པར་དུ་ད་ཧི་མ་ལ་ཡ་གི་སྐོར་ཟིག་ཆ་རྒྱུས་ར་དེ་སྐོར་སྤྲོ་བ་ཡོད་ནོ་གི་དགེ་རྒན་སྐོར་ཟིག་ད་ཅིག་སྐྱབས་གཅིག་ག་བསྡུས་དེ་ལས་ད་དེ་མོ་གི་ཞིབ་འཇུག་ལྟེ་གནས་ཤིག་བཙུགས་ཡོད་ནི་རེད། དེ་ད་གི་ད་འདི་སོ་མ་བཙུགས་སྐོར་ད་ཚོ་འདི་བཀོད་སྒྲིག་གི་སྐབས་དེ་ད་ལོ་གཅིག་ལོ་གཉིས་ད་ཕལ་ཆེར་ད་ལོ་གཅིག་ར་གཅིག་བུད་སོང་ཟིན། དེའི་སྔོན་ན་ད་འདི་མོ་རིམ་པ་གཉིས་འདྲ་འདྲ་ཡི་ལས་དེ་རྟོག་དཔྱོད་ལ་ཞིག་བཏང་ནི་རེད། དགེ་རྒན་སྐོར་ཟིག་མངགས་ནི་རེད། རང་ལྟར་ད་ཚོ་ཡང་ཅིག་དུས་ཚོད་ར་སོགས་པ་དག་ལ་གང་ཙིག་ཡེ་ཟིག་ཉུང་གི། ད་གང་ལྟར་ད་གི་སྔོན་འགྲོ་གི་ཆ་རྐྱེན་དེ་མོ་ཟིག་བསྐྲུན་ནི་རེད། དེ་དང་ད་ད་ཐེངས་ཡིན་ན་ད་དེའི་རྨང་གཞི་གི་ལ་ཁ་ནས་ད་ཡང་བསྐྱར་ཧི་མ་ལ་ཡའི་རི་རྒྱུད་གི་ད་ས་ཁུལ་ཁ་ཤས་ཁྱད་པར་དུ་ད་གི་བལ་བོའི་སྐོར་དེ་ཞིབ་འཇུག་ཅིག་རྒྱ་ཐག་ཟིག་ཡེ་བཏང་ན་ཟིག་དེ་ཟིག་ད་འདི་འཆར་གཞི་འདྲ་འདྲ་ཟིག་ད་སྔོན་གི་ད་གི་བྱེད་སྟངས་ར་གཉིས་ཀ་ར་ཙིག་ཙིག་བཅོས་བསྒྱུར་འདྲ་འདྲ་བྱས་ནས་ད་ཆེད་དུ་དུས་ཚོད་མང་ཡོད་གི་ཟིག་དགེ་རྒན་གི་ཡང་དཔུང་སྡེ་ར་ཅིག་མང་དང་། དེ་ནས་ད་ཡང་རང་རང་སོ་སོ་གི་ནུས་པ་དེ་ར་ནུས་པ་ར་ད་དེ་ནས་ད་ཅིག་ཆེད་ལས་གི་ཁ་ཕྱོགས་མ་འདྲ་བ་དེ་མོ་གི་ད་ཞིབ་འཇུག་གི་ལས་གཞི་སྐོར་ཟིག་གཏན་འཁེལ་བྱས། དེ་ནས་སློབ་གྲྭ་གི་ནང་ནས་ད་གི་ཅིག་དཔྱད་འཇོག་འདྲ་འདྲ་བྱས་ད་འདི་ཡིན་ན་སྒྲུབ་ན་འགྲིག་གི་ཟིག་ད་ཟིག་ད་ད་གཟོད་ད་དེ་གི་ད་ང་ཆོ་གཙོ་བོ་འདྲ་འདྲ་ད་སློབ་གྲྭ་གི་ཅིག་བཀོད་སྒྲིག་དེ་ར། དེ་ནས་ཡང་ད་གི་སློབ་གྲྭ་རང་གི་ཞིབ་འཇུག་གི་ནུས་པ་དེ་ཡར་ཇེ་མཐོ་གཏོང་རྒྱུ་ར། ད་སློབ་གྲྭ་རང་གི་ཞིབ་འཇུག་གི་ཁྱད་ཆོས་ཡོད་ག་རེད། ཁྱད་ཆོས་གི་སྐོར་དུ་ད་ཅིག་འདོན་སྤེལ་འདྲ་འདྲ་ཡེད་རྒྱུ། ད་འདི་གི་དགེ་བ་ར་དམིགས་ཡུལ་དེ་གཞིར་བཟུང་འདྲ་འདྲ་ཡེད་ད་ཧ་ར་སོང་ནོ་དེ་མོ་ཟེར། རེད་རེད་རེད། དེ་ན་ཁྱེད་ཆོ་ད་ཐེངས་མྱི་ལྔ་སོང་ཟིག་མོ་ན། རེད་རེད། མྱི་ལྔ་བོ་གི་ལས་རྒྱུ་གི་ལས་ཀ་འདྲ་འདྲ་ཡིན་ན་གཅིག་ཡིན་ན་ར་ལས་གཞི་འདྲ་འདྲ། ཨོ། ད་ལྟ་ལས་ཀ་གཅིག་ཡིན་ནི་མ་རེད། ད་འདི་ང་ཆོ་མཉམ་པོ་ལྔ་ཡོད་ནི་རེད། ལྔ་བོ་ར་ལས་ཁུངས་འདྲ་འདྲ་གཅིག་ཡིན་ཚང་མ། མི་རིགས་རིག་པ་དང་སྤྱི་ཚོགས་རིག་སློབ་གླིང་གི་རེད། འོན་ཀྱང་ད་ཅིག་སོ་སོ་གི་ཆེད་ལས་མི་གཅིག་ག་རེད། དེའི་རྒྱུན་གི་ཆེད་ལས་མ་གཅིག་ར་ད་ཚོ་ཞིབ་འཇུག་གི་ཁ་ཕྱོགས་ར་མི་གཅིག་དེ་ན་ད་ཐེངས་ང་ཆོ་འགྱོ་གོ་ར་ད་ཚོ་ར་ད་རང་རང་གི་ཞིབ་འཇུག་གི་ཁ་ཕྱོགས་ར་ད་རང་རང་གི་མ་འོངས་པ་གི་ཞིབ་འཇུག་གི་འཆར་གཞི་དེ་ར་ད་སོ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 ་གི་སྒེར་ངོས་ནས་ད་ད་གི་ཞིབ་འཇུག་གི་ཁ་ཕྱོགས་རེ་རེ་དེ་འདེམས་དང་ཁ་བྱང་རེ་རེ་གཏན་འཁེལ་གྱིས་ལས་ཀ་སྒྲུབ་རྒྱུ་དེ། ད་དེ་ཅིག་ཐེངས་མ་རེ་རེ་སོང་ན་ཡང་སྒྲུབ་རྒྱུ་གི་ལས་ཀ་གི་ཁུར་གི་ནང་དོན་འདྲ་འདྲ་དེ་ར་དེ་ར་གཅིག་ནི་མ་རེད་ར། ད་སྤྱིའི་ཆ་ནས་མྱི་གཅིག་ག་མཚོན་རྒྱུ་ན་ཁ་ཐེངས་མ་གཉིས་སོང་ན་ར་འདྲ་ཐེངས་མ་གསུམ་ལ་སོང་ན་ར་ཆོག་གི། ཕལ་ཆེར་གི་ཁ་ཕྱོགས་འདྲ་འདྲ་གཅིག་ཡིན་ནི་རེད། དེ་དང་ད་ཐེངས་ང་ཆོ་འགྱོ་གོ་ར་ད་ཚོ་ར་ང་ཆོ་ཉིན་གུང་ང་བོ་ནང་གཅིག་ད་གི་དགེ་རྒན་ད་གི་བསྟན་འཛིན་སྐྱིད་ཟེར་ཞིག་ཡོད་ནི་རེད། ད་མིར་གི་སོང་ལས་ཀ་སྒྲུབ་རྒྱུ་ཡིན་ན་གཙོ་བོ་ཅིག་ནང་བསྟན་གི་དངོས་ཆས་གི་སྐོར་ཟིག་ཡོད་ནི་རེད། ཁྱད་པར་དུ་ཅིག་ད་གི་ད་ཅིག་ལྷ་རྟེན་གི་རིགས་འདྲ་འདྲ་འདི་མོའི་སྐོར། འདི་མང་ང་ཡིན་ན་བལ་བོ་གི་དེར་ཟེར་ནས་དེའི་ལག་རྩལ་དག་ཞིག་གི་ད་ཧ་ལས་པ་དེ་ཡག་པོ་ཟིག་བརྩི་དགོས་ག་ཨ་ཟོ་འདི་ས་ནས་ར་ད་མང་ཆེ་བ་དེ་ས་ནས་མངགས་ཉོ་འདྲ་འདྲ་བྱས་ནས་བསྡད་དགོས་གི། དེ་ན་ད་འདིའི་སྐོར་འདི་ཡང་བལ་བོ་གི་ས་ཆ་ནས་དོན་ངོ་མ་གི་ཁུ་ཆོ་གི་ཡིན་ན་ཆི་གི་ལས་གི་ཡོད་གི། དེའི་ད་གི་ཚོང་ལས་གི་དེའི་སྔ་ཕྱི་གི་གོ་རིམ་དེ་ཆི་མོ་ཟིག་ཡང་ན་དེ་གི་ལ་ཀ་ནས་བོད་ར་བལ་བོ་གཉིས་ཀྱི་བར་གི་རིག་གནས་གི་འབྲེལ་བ་འདི་ཡིན་ན་ཆི་གི་མངོན་ཐུབ་གི། ཐ་ན་ད་གི་དེའི་ལས་ཀ་དེ་སྒྲུབ་མཁན་དེ་དག་དེ་ཁོ་ཚོ་ཚོགས་པ་ཟིག་རེད་ལ་ཡང་ན་ཁྱིམ་རྒྱུད་ཟིག་རེད་ལ་ཡང་ན་ད་གི་གཞན་པ་གི་ཚོགས་སྡེ་མི་འདྲ་བ་གཞན་པ་ཟིག་རེད། ད་འདི་ཅན་གོ་དེ་ཆེད་དུ་དེ་ཞིབ་འཇུག་བྱས་ནི་རེད། དེ་འཕྲོ་ཡང་ང་ཆོ་དགེ་རྒན་གཞན་པ་གཅིག་རེད། ད་དགེ་རྒན་དང་ཚོ་ཟིག་ད་མིར་གི་ཞིབ་འཇུག་ཡེད་གོ་ནོ་ཡིན་ན་གཙོ་བོ་ད་ཅིག་བལ་ཡུལ་གི་ནང་ན་ཡོད་ནོ་གི་ད་བོད་བརྒྱུད་ནང་བསྟན་གི་དགོན་པ་མང་ང་ཟིག་གོ་མོ། རེད། དེའི་ནང་ནས་དགོན་པ་སྐོར་ཟིག་མཚོན་རྒྱུ་ན་སློབ་གཉེར་གི་ཁུར་གི་གོ་རིམ་དེ་ཆ་ཚང་ཡོད་ནི། དེ་སྐོར་ཡང་རང་རང་སོ་སོ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་ནི་དེ་མོ་སྐོར་ཟིག་རེད། དེ་དང་ད་མིར་གི་ཡིན་ན་གཙོ་བོ་སོང་བའི་འཐུས་ཚབ་གི་དེ་མོ་གི་དགོན་པ་སྐོར་ཟིག་ད་ཆེད་དུ་དེ་ཚ་གི་ཅིག་སློབ་གཉེར་གི་གནས་སྟངས་དེ་ཆི་མོ་ཟིག་རེད། ཁུ་ཆོ་གི་ཡིན་ན་སློབ་གཉེར་གི་བརྒྱུད་རིམ་འདྲ་འདྲ་ཆི་གི་འགྱོ་གི་ཡོད་གི། ད་འདིའི་སྐོར་ཆེད་དུ་ཞིབ་འཇུག་བྱས་ནི་རེད། དེ་ནས་རྒན་སྐལ་བཟང་སྐྱབས་རེད། ཁིར་གི་ཞིབ་འཇུག་ཡེད་གོ་ནོ་ད་གཙོ་བོ་བལ་ཡུལ་གི་ནང་གི་བོད་བརྒྱུད་ནང་པའི་ད་དགོན་པ་དེ་ཚང་མ་མང་ཆེ་བ་ཟིག་ད་གི་བོད་ནང་གི་དགོན་པ་ར་གཉིས་ཀྱི་བར་ད་འབྲེལ་བ་དེ་ཞིག་ཆོས་བརྒྱུད་ཀྱི་འབྲེལ་བ་དེ་ཞིག་དམ་གི། དེ་དང་ད་འདི་གི་བར་གི་འབྲེལ་བ་དེ་དག་དེ་ཞིག་ཡེ་ད་གི་དེང་སང་ཡིན་ན་དེ་འཕོ་འགྱུར་ཆི་གི་འགྱོ་གི། ད་གཙོ་བོ་དེའི་སྐོར་ལ་ཞིབ་འཇུག་བྱས་ནི་རེད། དེ་ནས་རྒན་རྣམ་ཐར་རྒྱལ་ཟེར་རྒྱུ་ད་ཁིར་གི་ཞིབ་འཇུག་ཡེད་རྒྱུ་ཡིན་ན་གཙོ་བོ་ད་ཡང་ཅིག་ད་གི་ནང་བསྟན་ན་འབྲེལ་བ་ཡོད་ནོ་གི་ཅིག་ཚོང་ལས་གི་སྐོར། རེད། ཁྱད་པར་ད་དེའི་ནང་གི་ད་ཅིག་ཚོང་ལས་རིགས་གཅིག་དང་གཉིས་ད་ཚོང་རྫས་ཟེར་གོ་ནི་ར། ཚོང་རྫས་རིགས་གཅིག་དང་གཉིས་དམིགས་སུ་བཟུང་གི་དེ་ལས་ད་དེའི་སྐོར་དུ་ཆི་གི་འགྲོ་རྒྱུག་ཡེད་གོ་གི་དེ་གཅིག་དེ་ནས་ད་ཁིར་གི་ཅིག་ལས་ཀ་གཙོ་བོ་འདྲ་འདྲ་ཁོ་རང་ཉིད་ཉི་ཧོང་ནས་མཐར་ཕྱིན་ནས་ཕྱིར་ཡོང་ནི་རེད། དེ་དང་ད་ཉི་ཧོང་གི་ནང་གི་ད་ཅིག་མཁས་པ་ཆེ་ནང་ནས་ཁ་བ་གོ་ཆི་ཟེར་ཆོག་གི། ད་ཁིར་གི་དེའི་གློ་བོ་གི་ས་ཆ་དེ་ངོ་མ་བོད་ལ་ཡོང་གོ་ས་ཚོ་གློ་བོ་གི་ས་ཆ་ནས་དུས་ཚོད་མང་ང་དེ་ལས། ད་དེའི་སྐོར་གི་ཁིར་གི་ད་གི་ཅིག་ལམ་ཡིག་འདྲ་འདྲ། དེ་གི་ཟིན་བྲིས་འདྲ་འདྲ་དེ་ཞིག་གི་མང་གི། དེ་དང་ད་དེའི་རྗེས་སུ་ཡང་བསྐྱར་སོང་དང་ལ་སྐབས་ཐོག་དེ་གི་ཅིག་གནས་སྟངས་ར་དེང་སང་གཉིས་ཀྱི་བར་ན་ད་འགྱུར་ལྡོག་ར་དེ་ཆི་ཟིག་གི་དེ་ཅིག་དེ་ཐུ་ལི་ཟེར་གོ་ནི་ར། དེ་ལས་ཀ་དེ་ད་གཙོ་བོ་དེའི་སྐོར་དེ་བྲིས་ནི་རེད་བ། དེ་དང་ད་སོ་སོ་གི་ཅིག་ཞིབ་འཇུག་གི་འགན་འཁུར་འདྲ་འདྲ་དེ་ཚོ་རང་རང་གི་ཞིབ་འཇུག་གི་ཁ་ཕྱོགས་ར་འདི་ཅན་གོ་བྱུང་ཅིག་ནི་མ་རེད། ཁྱོད་ཞིབ་འཇུག་གི་ཁ་ཕྱོགས་ན་འགྲོ་གཙོ་བོ་གང་བཟུང་འདུག་ནི། ད་ང་རང་གི་མ་གཞི་ར་གཞུང་གི་ད་ལོ་རྒྱུས་སྐོར་ལས་ཀ་སྒྲུབ་ནི་རེད་ལ། རེད། དེ་དང་ད་ད་ཐེངས་ར་སོང་བའི་གཙོ་བོ་ཡིན་ན། ད་ཅིག་ཧི་མ་ལ་རི་རྒྱུད་ནས་ད་ཁྱད་པར་དུ་ཅིག་བལ་བོ་གི་ར་འདིའི་གཡས་གཡོན་གི་ད་བོད་འབྲེལ་གི་མི་རིགས་གི་ནང་ནས། བོད་དང་འབྲེལ་བ་ཡོད་ནོ་ད་ཁྲག་རྒྱུད་གི་ཆ་ནས་ཡིན་ན་ར་འདྲ། རིག་གནས་གི་ཆ་ནས་ཡིན་ན་ར་ཆོག་གི། གང་གི་ལ་ཀ་ནས་བོད་དང་འབྲེལ་བ་ཡོད་ནོ་གི་དེ་མོ་མི་རིགས་སྐོར་ཟིག་ད་དེའི་ནང་ནས་ར་དམིགས་བསལ་གི་རིགས་གཉིས་ཟིག་བཟུང་གི་ད་ལས་ད། ཅིག་དེ་དང་ཁི་ཆོ་གི་ལོ་རྒྱུས་དེ་ཆི་གི་ཡིན་ན་ད་འཕེལ་འགྱུར་བྱུང་ཡོང་ཟིག་ངོ་མ་ལོ་རྒྱུས་གི་སྟེང་ནས་འུ་ཟོ་བོད་ར་གཉིས་གི་བར་ན་འབྲེལ་བ་ཡིན་ན་ད་ཆི་མོ་ཟིག་ཡོད་གི། དེའི་སྐོར་ར་ཅིག་དེ་འཕྲོ་ད། དེ་ཡིན་ན་རྗེས་ནས་ཆི་གི་ཡིན་ན་འཕོ་འགྱུར་བྱུང་ཟིག་ཁི་གཉིས་གི་བར་གི་འབྲེལ་བ་དེ། ད་དེང་སང་གི་ཡིན་ན་ད་གི་གནས་སྟངས་ཆི་མོ་ཟིག་རེད་དེ་ཞིག་དེ་འཕྲོ་ད། ཅིག་སྤྱིར་གི་དེ་དང་འབྲེལ་བ་ཡོད་ནོ་གི་རྒྱུ་ཆ་འཚོལ་བསྡུ་ར། ད་འདིའི་སྐོར་དུ་སྒྲུབ་ནི་རེད། དེ་དང་ད་ང་རང་གི་ཅིག་འདི་སྒྲུབ་རྒྱུ་གི་ག་འདྲ་འགྲོ་གཙོ་བོ་ད་ད་གི་ཅིག་ལོ་རྒྱུས་ར་ད་ཆབ་སྲིད་ལོ་རྒྱུས་ཟེར་ན་འདྲ་ཡང་ན་ཅིག་ཆོས་ལུགས་གི་ལོ་རྒྱུས་ར་དེ་འབྲེལ་བ་ཡོད་ནོ་གི་ད་གཙོ་བོ་འདིའི་སྐོར་དུ་ལས་ཀ་སྒྲུབ་ནི་རེད། རེད་རེད་རེད། ད་མདོར་བསྡུས་ན། ཁྱེད་ཞིབ་འཇུག་རྒྱུ་གཙོ་བོ་འདྲ་འགྲོ་ཡིན་ན་ཧི་མ་ལ་ཡ་གི་ལྷོ་རྒྱུད་གི་རེད། བོད་གཏོགས་མི་རིགས། རེད་རེད་རེད། འདིའི་སྐོར་དུ། འདིའི་སྐོར་འདི་ཞིབ་འཇུག་བྱེད་གི་ཡོད་གི་མོ། རེད་རེད་རེད། འོ་ན་འདི་ཞིབ་འཇུག་བྱེད་རྒྱུ་གི་རྒྱུ་མཚན་འདྲ་དམིགས་ཡུལ་འདྲ་འགྲོ་གཙོ་བོ་ཆི་ཟིག་ཡིན། ད་འདི་ཞིབ་འཇུག་ཡེད་རྒྱུ་གི་རྒྱུ་མཚན་གཙོ་བོ་དེ་རེད། ད་འདི་ང་རང་ག་ལོ་རྒྱུས་ལས་ནོ་ཡིན་དང་ནོ་རྒྱུ་མཚན་གི་སྤྱིར་གི་སྔོན་མ་ཆེ་ད་བོད་གི་ལོ་རྒྱུས་འདི་བྱེད་སྐོར་ད་ཚོ་ཆ་ཚང་ཟིག་མ་རེད་བསམ་གི། ད་ཅིག་སློབ་སྦྱོང་ཡེད་གི་ཡེད་གི་ད་ཅིག་དེ་མོ་གི་ཚོར་བ་དེ་ཇེ་ཆེར་ཇེ་ཆེར། རེད། ཆི་ཟིག་ག་ཆ་ཚང་མ་རེད་ཟེར་ན། ད་ཨ་ཆོ་གི་བོད་གི་ལོ་རྒྱུས་དེ་དེང་སང་ལོ་རྒྱུས་བྱེད་སྐོར་ད་ཚོ་ད་མདོ་དབུས་ཁམས་གསུམ་ཙམ་ཟིག་གི་ལོ་རྒྱུས་རེད། རེད། ད་དེའི་ནང་ནས་ར་ཅིག་ང་རང་ད་ལོ་གི་ཅིག་ཞིབ་འཇུག་བྱེད་སྟངས་ར་ཅིག་ལས་ཀ་སྒྲུབ་ཕྱོགས་འདི་བལྟས་སོང་ན། ད་དབུས་གཙང་དུ་བལྟས་པ་ཅིག་ནི་གཞན་པ་ཡང་ཅིག་ཇེ་ཉུང་ཇེ་ཉུང་བ་ཅིག་བཏང་ངེས་བྱེད་དགོས་ནོ་དེ་མོ་གི་གནས་སྟངས་སུ་ཆགས་ཡོད། རེད། ད་ངོ་མ་བྱས་ན་ཅིག་མི་རིགས་ཟིག་ག་ཞིབ་འཇུག་བྱེད་དགོས་ན་ད་མི་རིགས་དེ་ཁིར་གི་ཆབ་སྲིད་གི་མཚམས་ཚིགས་དེ་གཞིར་བཟུང་གི་དེ་ལས་བྱེད་དགོས་ནོ་དེ་ཐོག་དེ་ད་རྒྱལ་ཁོངས་གི་ལོ་རྒྱུས་རེད་མོ། རེད། ཅིག་མི་རིགས་གི་ལོ་རྒྱུས་བྱེད་དགོས་ད་ཚོ་མི་རིགས་དེ་དཔེར་ན་ཅིག་ས་ཁུལ་གཞན་པ་རྒྱལ་ཁོངས་གཞན་པ། ཆབ་སྲིད་ཀྱི་གནས་སྟངས་མ་འདྲ་བ་གཞན་པ་ན་འོ་ན་ཅི་ལྟར་བྱེད་དགོས་གི་ད། བདེན་གི། འོན་ཀྱང་ངོ་མ་ཡིན་ན་ད་ཆུ་ད་ཅིག་གོམས་སྲོལ་ཟིག་གི་ཟེར་གོ་ནི་རེད། དེ་ཡན་ཆད་ཀྱི་གཉིས་ཀྱི་ལ་ཀ་ནས་སྤྱིར་བཏང་གི་ཧི་མ་ལ་ཡ་གི་ལྷོ་རྒྱུད་ཀྱི་ས་ཆ་ཆ་རྒྱུས་ཆེན་པོ་མེད་གི། དེ་དང་ད་རང་བཞིན་གྱི་ད་གཞུང་གི་དོ་རེ་ཞུ་གི་ད་ང་ཚོའི་ལོ་རྒྱུས་ད་གཞུང་གི་ཆ་མ་ཚང་བ་རེད་བསམ། རེད། ད་ཆུ་བཤད་གི་ད་ནུ་ད་ཅིག་མདོ་དབུས་མཐོ་སྒང་ཙམ་ཟིག་གི་ལོ་རྒྱུས་ཟེར། ད་མདོ་དབུས་མཐོ་སྒང་གི་བོད་ཀྱི་ལོ་རྒྱུས་ཟེར་ན་ད་ཡིད་ཤིང་འཚམ་པ་རེད། ད་དེ་མ་གཏོགས་ཡིན་ན་སྤྱིར་གི་བོད་ཀྱི་ལོ་རྒྱུས་ཟེར་དང་ད་ཚོ་ནང་ད་ཞིག་གི་ཆ་མ་ཚང་། རེད། ཧི་མ་ལ་ཡ་གི་ལྷོ་རྒྱུད་ཀྱི་ས་ཆ་ན་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་གོ་གནས་ཧ་ཅང་ཆེན་པོ་ཟིན་ནོ་གི་དེ་མོ་གི་ད་ཅིག་ལོ་རྒྱུས་ཀྱི་འཕེལ་འགྱུར་དེ་མོ་གི་དུས་རིམ་མང་ང་ཟིག་བརྒྱུད་མྱོང་ཟིག། དེང་སང་གི་ན་ར་དེ་རེད། དེ་ལྟ་བུ་ད་དེ་སྐོར་ར་ཆེ་ཆུང་གི་དོ་སྣང་བྱ་གི་མེད་གི། ཡིན་ནའང་དེ་སྐོར་དུ་ད་ཆོ་ཅིག་ཀྲུང་གོ་གི་ནང་ལོགས་ནས་རྒྱུ་ཆ་ཡང་མཚམས་མཚམས་མ་མང་ང་ད་རྙེད་མི་ཐུབ་གི། ད་ཅིག་སྟབས་བདེ་མིན་འདྲ་ན་ཞིབ་འཇུག་པ་རང་རང་གི་ཅིག་ད་གི་ཆི་ཟིག་འདིར་ད་འབད་བརྩོན་ན་བརྟེན་ནོ་གི་དེ་མ་འདང་ཟིག་ན་ཆོག་གི། གང་ལྟར་ཀྱང་མང་ང་ཟིག་ད་རྙེད་མི་ཐུབ་གི་མོ། རེད། མ་རྙེད་ན་ད་དངོས་སུ་ཡུལ་དངོས་རྟོག་ཞིབ་ཟིག་བྱས་ནས་བལྟས་ན་གཅིག་ནས་ས་ཆ་དེ་གི་རྒྱུ་མཚན་འདྲ་འདྲ་ཚ་བོ་ཧ་གོ་ནས། ངོ་མ་གི་དེ་མ་ཤེས་པ་དེ་ཆོ་ཚང་མ་ཤེས་ཐུབ་གི། གཉིས་ལ་ཀ་ནས་རྒྱུ་ཆ་གསར་བ་རེ་རྙེད་ན་ཟིག་གི། གསུམ་གི་ལ་ཀ་ནས་དེང་སང་དེ་ཆེ་ཞིབ་འཇུག་བཟོ་གི་འདི་ནས་ཉམས་མ་བཞག་ནོ་ཅན་གོ། ད་ཅིག་ས་ཁུལ་སོ་སོ་རང་རང་གི་ས་ཆ་དེ་སོང་ན་དེ་མང་རྙེད་ཐུབ་ག། རེད། དེ་ད་དེ་ཅན་གོ་ཅིག་སོང་ངས་དེ་ག་ཅིག་བལྟས་ན་ད་ཅིག་ངོ་མ་གི་མ་ཤེས་ནོ་ར་དོ་སྣང་མ་བྱས་པ་དེ་ཅིག་ཁ་གསབ་མ་བྱས་ནོ་སྐོར་དུ་ཁ་གསབ་ཅིག་ཇེ་མང་འདྲ་འགྲོ་དང་དེ་ཅིག་འཐུས་ཇེ་ཚང་དང་ཁྱབ་ཇེ་ཆེ་དང་དེ་འཕྲོ་ད་ད་གི་ཅིག་མིག་རྒྱང་མཐོ་ས་ཟིག་ནས་ད་བོད་གི་ལོ་རྒྱུས་སྐོར་དང་ཡང་ན་བོད་གི་རིག་གནས་གི་ལོ་རྒྱུས་ཡང་ན་བོད་གི་ཆོས་ལུགས་གི་ལོ་རྒྱུས་སྐོར་དེ་ངོས་འཛིན་འདྲ་འགྲོ་ཡི་རེད། ད་ཅིག་ཕྱོགས་ཡོངས་ནས་ངོས་འཛིན་ཡེད་ཐུབ་གི་པ་ཟིག། དེ་ག་ད་ཅིག་ངོ་མ་ཡིན་ན་ང་2016་གི་ལོ་ར་ཐེངས་མ་གཅིག་སོང་མྱོང་། ཡིན་ནའང་དེར་ད་ཚོ་ད་དུས་ཚོད་ཐུང་ཐུང་ཟེར། སྤྱིར་གི་ད་ཅིག་བལ་བོ་གི་ས་ཆ་ཡང་ན་དེ་ཅིག་དེ་དང་གཡས་གཡོན་གི་ས་ཆ་དེ་ན་བོད་ལ་གཏོགས་ནོ་གི་མི་རིགས་གང་གང་ཟིག་གོ་ན་དེ་ཆོ་གི་ཅིག་སྤྱིའི་གནས་ཚུལ་ཆི་མོ་ཟིག་རེད། ད་རང་ཅིག་དེ་ལྟ་རྒྱུ་ཅིག་རྨང་གཞི་ཟིག་འཇོག་རྒྱུ། རེད། དེ་ག་ཞིག་སོང་ནི་རེད། དེ་ག་ཞིག་སོང་ད་ན། ད་ཐ་མ་དེ་ཞིག་སོང་ནོ་གི་གཞུག་ནས་ད་དེ་འགྲོ་འདོད་གི་བསམ་པ་འདྲ་འགྲོ་ཞིག་ཤུགས་ཇེ་ཆེ་བཏང་། དེ་ལྟ་བུ་ད་ན་ཕྱིར་ར་ཡོང་ངེ་ར་ད་དེའི་སྐོར་གི་ཧི་མ་ལ་ཡ་ལྷོ་རྒྱུད་གི་ས་ཆ་གི་བར་གཏོགས་མི་རིགས་གི་སྐོར་ར་ད་ཅིག་ལས་ཀ་ཟིག་སྒྲུབ་ཀྱི་ན་ཟིག་དེ་མོ་གི་བསམ་པ་དེ་ཡོད་གི། ད་ད་ཐེངས་ཉིན་གོ་སྐབས་རེ་རག་གི། དེ་ལྟ་བུ་ད་འདི་སྔ་ཕྱི་གི་རྒྱུ་རྐྱེན་འདི་ཚང་མ་ད་ཅིག་རྟེན་འབྲེལ་དུ་འཛོམས་མི་སྲིད་གོ་ནི་ར། རེད། དེ་ག་ད་འདི་ཧི་མ་ལ་ཡ་གི་ལྷོ་རྒྱུད་གི་ས་ཁུལ་དེ་སོང་བ་དུ་མི་ཟེར། རེད་རེད་རེད་རེད། ད་ད་ཐེངས་ཧི་མ་ལ་ཡ་གི་ལྷོ་རྒྱུད་ས་ཁུལ་འདིར་སོང་ནོ་གི་འཕྲོ་ནས་ཡིན་ན་བྱ་བའི་ལས་རིམ་དང་པོ་ཟིག་ན་ཆོག་གོ་མོ། ད་དང་ཐོག་ཆི་ཟིག་ལས་ནི་ནི་ངས་དེ་ནས་ན་ཚང་མ་ཁ་བརྡ་ཟིག་ན། རེད། ད་འདི་འགྱོ་གོ་རི་ད་ཚོ་ད་ལས་རིམ་དང་པོ་གི་ལ་ཀ་ནས་ཚང་མ་གི་ཅིག་ལས་ཀ་སྒྲུབ་སྟངས་ར་འགྲོ། ཕལ་ཆེར་གཅིག་རེད། ཆི་ཟེར་ན་ང་ཆོ་ཧ་ར་སོང་ནོ་ར། ད་ཐད་ཀར་དུ་རིག་མ་ཉིན་ན་ད་གི་ཅིག་ས་གནས་སོ་སོ་སྒེར་ནས་འགྱོ་རྒྱུ་འདྲ་འདྲ་དེ་མོ་ཅིག་ཡོད་ནི་མ་རེད། རེད། དེ་ཆི་ཟེར་ན་སྤྱིར་བཏང་གི་ར་ད་ཅིག་ཡུལ་དངོས་རྟོག་དཔྱོད་གི་ལས་ཀ་འདི་སྒྲུབ་ན། ཐོག་མ་ཁི་སྔོན་འགྲོ་གི་ལས་རིམ་ཟིག་སྒྲུབ་ཆོག་ག་རེད། གཅིག་ཡིན་ན་ད་ཁྱེད་ས་ཆ་ཟིག་མ་སོང་གོང་གི་ཡར་སྔོན་ན་དེའི་གནས་ཚུལ་ཚང་མ་དེ་ཆ་རྒྱུས་ཡོད་དགོས་གི། ཤེས་རྟོགས་ཡོད་དགོས་གི། རེད། ད་སྤྱིར་བཏང་གི་དེ་ཤེས་རྟོགས་ཡོད་རྒྱུ་ར་དེ་མོ་གི་ཅིག་ཡིག་ཚང་གི་ངོས་ནས་ངོས་འཛིན་བྱ་རྒྱུ་དེ། ད་ང་ཆོ་འདི་ར་བར་ཁྲི་ཐ་ཚོ་ཕལ་ཆེར་སོ་སོ་གི་རང་རང་གི་ལས་ཀ་དེ་ད་སྒྲུབ་ཡོད་ནི་རེད། རེད། ཡང་དེ་ཡུལ་དངོས་དེ་བུད་སོང་ན་དེ་ནས་ཡང་ཡུལ་དངོས་གི་སྤྱིར་གི་གནས་ཚུལ་ཆི་མོ་ཟིག་རེད། དེ་ཡིན་ན་ད་གི་ཅིག་འདི་ཚ་ནས་ཅིག་མཉམ་མ་བཞག་ས་ར་ཡང་ན་དོ་སྣང་མ་བྱས་ས་གི་གནས་ཚུལ་གང་གང་ཟིག་ཡང་ན་ཅིག་ད་གི་རྒྱུ་ཆ་གསར་བ་ར་དེ་མོ་ཅིག་དེ་ནས་ཡིན་ན་ཧ་ར་ཡུལ་དངོས་མ་སོང་གོང་གི་ཡར་སྔོན་ན་གང་གང་ཟིག་ཡིན་ན་ད་གི་ཤེས་དགོས་གི། ད་དེའི་སྐོར་གི་ཡང་སྔོན་གི་དེའི་རྨང་གཞི་གི་ལ་ཀ་ནས་ད་དེ་ཅིག་གཏིང་ཇེ་ཟབ་ངོས་འཛིན་འདྲ་འགྲོ་གཏིང་ཇེ་ཟབ་གཏོང་རྒྱུ་གི་ཆེད་ལ་ད་དེ་ནས་ད་ལས་ཀ་ཙག་གི་ཙིག་ཟིག་དེ་སྒྲུབ་ནི་རེད། དེ་སྒྲུབ་ན་ད་ང་རང་ག་ཡིན་ན་གཙོ་བོ་ད་ཅིག་ད་ཐེངས་འགྱོ་གོ་རི་ཐ་ཚོ་ར་གཙོ་བོ་ད་ཅིག་གནས་གསུམ་འདྲ་འདྲ། དེ་མོ་ཟིག་ད་འདམ་མི་དེ་སོང་ནི་རེད་མོ། ཨོ་རེད། དེ་དང་ད་གཙོ་བོ་ད་དེའི་སྐོར་ནས་ད་ཅིག་དེའི་སྐོར་གི་འབྲེལ་ཡོད་གི་རྒྱུ་ཆ་བཟོ་སྟེ་དེ་ནས་ཡིན་ན་ད་དེའི་སྐོར་གི་འབྲེལ་ཡོད་གི་མི་སྣ་བཟོ་ངོ་ཐུག་ད་དེར་རྩེ་མང་བྱས་ནི་རེད། ད་དཔེ་འཇོག་རྒྱུ་ན་ས་ཁུལ་ཞིག་ག་འགྱོ་ནི་ཟིག་ཡིན་ན་ས་ཁུལ་དེའི་སྐོར་གི་དེང་སང་གི་ལས་ཀ་སྒྲུབ་གོ་ནོ་གི་མྱི་གང་གང་ཟིག་ཡོད་གི། ཡང་ན་ཅིག་དེང་སང་ཅིག་ཐོན་ད་ནོ་གི་ཅིག་རྒྱུ་ཆ་སྐོར་ཡིན་ན་ར་འདྲ། ཡང་ན་ཅིག་ཞལ་འདྲི་ཟེར་བ་ར་དེ་མོ་ཡོད་ན་དེ་འདྲི་མཁན་པ་གི་མྱི་ཡོད་ག་མེད་གི་ཡོད་ན་གི་སུ་སུ་ཟིག་རེད། ད་དེའི་སྐོར་དང་ཅིག་རྩད་བཅད་ནས་དེ་ནས་ད་མྱི་སྐོར་ཟིག་ག་ཐུག་ནི་རེད། རབ་དང་རིམ་པ་ཡིས་ད་འདི་ཚང་མ་ད་ང་ཆོ་གི་ཅིག་ད་ལས་རིམ་དང་པོ་ཟིག་ན་ར་འདྲ། གང་ལྟར་ཀྱང་ཐོག་མ་ཧ་ར་བལ་བོ་གི་ས་ཆ་དེ་ཐོན་ནས་ད་སྔོན་འགྲོ་གི་ལས་ཀ་འདྲ་འགྲོ། སྟ་གོན་གི་ལས་ཀ་འདྲ་འགྲོ། ད་དེ་མོ་ཟིག་རེད་བས། རེད་རེད་རེད་རེད། བཀའ་དྲིན་ཆེ་གི། ད་སྐབས་སུ་བབ་པ་ལ་ཁྱོད་རང་ཉིད་ད་ཐེངས་ན་གནས་ཡུལ་འདི་དག་ན་རྟོག་དཔྱོད་ལ་སོང་ནོ་གི་གོ་རིམ་ཁྲོད་ནས་རང་གིས་ན་ཅིག་མཐོང་ཐོས་མྱོང་བ་གི་སྟེང་ནས་ཡིན་ན་ཆི་མོ་ཟིག་ཡོད་གི། འདི་ན་རྣམ་པ་ཆི་མོ་ཟིག་གི་སྒོ་ནས་སོང་ནས་འདི་གི་ལས་རིམ་འདི་ན་ཨ་ནི་གི་ཁ་ཚང་ཟིག་ཡིན་ན་ཅིག་ཁ་བརྡ་ཡིན་ན་ད་བསམ་ནས། དེ་ན་ཞོར་ནས་ངས་ཁྱོད་འདྲི་རྒྱུ་ཡིན་ན་ད་ཁྱེད་གོང་ནས་བཤད་གི་ཡོད་གི། ད་ཐེངས་ཡིན་ན་གཙོ་བོ་ཡིན་ན་ད་ལམ་སྣེ་འདྲ་འགྲོ་ཡིན་ན་གསུམ་འདི་མོ་ཟིག་སོང་ནས་ཟེར་གི་མོ། རེད་རེད། ལམ་སྣེ་དེ་གསུམ་པོ་ཡིན་ན་གང་དག་ཡིན། འདི་རིམ་པ་བཞིན་དུ་ན་ཚང་མ་ཁ་བརྡ་ཟེར་ན། རེད། ད་ད་ཐེངས་བལ་ཡུལ་ལ་སོང་ནས་གཞུང་གི་སོང་ནོ་གི་གནས་འདྲ་འགྲོ་ད་ཅིག་ན་ཁ་ནས་འབུ་ཟིག་ནི་ཞོག་ཞོག་ཟིག་སོང་ནི་རེད། སོང་ནི་རེད་དྲ་ར། ད་སྔོན་ན་རང་གི་ཅིག་ཡུལ་དངོས་རྟོག་དཔྱོད་གི་འཆར་གཞི་འཐེན་གོ་ཁྲིད་ན་ར་འདྲ། དེ་འཕྲོ་ནམ་འདྲ་ར་ད་རང་འདི་སྐོར་གི་ཅིག་ལས་དགོས་གི་འདོད་ལ་ད་ནོ་ད་དེ་ཆོ་དམིགས་སུ་བཟུང་བའི་སོང་ནི་ར། རེད། ད་ས་ཁུལ་ཆེན་པོ་གསུམ། ད་ས་ཁུལ་ཟེར་ན་ར་འདྲ། གང་ལྟར་ཀྱང་གནས་ཆེན་པོ་གསུམ་གཙོ་བོ་འདྲ་འདྲ་བཟུང་བའི་ལས་ཀ་དེ་སྒྲུབ་ནི་རེད། གནས་གཅིག་གང་ཡིན་ཟེར་ན་ད་བལ་བོ་གི་རྒྱལ་ས། ད་ཀ་ཏི་མན་ཏུ་དེ་གི་ས་ཁུལ་དེ་དང་དེའི་གཡས་གཡོན་གི་ད་གཟོད་ནང་བའི་གནས་ཆེན་གི་སྐོར། དེ་འཕྲོ་ད་ལྟ་གི་བོད་གཏོགས་གི་ཅིག་མི་རིགས་གི་སྐོར་ཡིན་ན་འདྲ། ཡང་ན་ཅིག་བོད་ནས་ཧ་ར་སོང་ནོ་གི་ད་ཅིག་བོད་པ་ཆོ་ཡིན་ན་ར་ཆོག་གི། གང་ལྟར་ཀྱང་ཁི་ཆོ་གི་འདུས་སྡོད་གི་ས་ཁུལ་མང་ང་ཟིག་གོ་མོ། རེད། ཁི་ཚོ་ཡང་ད་གི་བོད་རང་གི་དེ་མོ་གི་སྤྱི་ཚོགས་གི་དེ་མོ་རེ་རེ་མི་འདྲ་བ་རེ་སྒྲིག་གཞི་རེ་རེ་གྲུབ་ཡོད་དོ། རེད། ད་དེའི་སྐོར་དུ་དམིགས་སུ་བཟུང་གི་དེའི་སྐོར་ལ་ད་གི་རྒྱུས་ལོན་འདྲ་ད་གི་ཅིག་ཤེས་རྟོགས་འདྲ་འགྲོ་དུ་བྱས་ནི་རེད། ད་དེ་ཡིན་རྒྱུ་གི་རྒྱུ་མཚན་གཙོ་བོ་ཆི་ཟིག་ཡིན་ཟེར་ན། གཅིག་ནས་རང་ཉིད་བོད་པ་ཟིག་ཡིན་པ་དང་། དེ་ནས་ཡིན་ན་བལ་བོ་གི་ནང་ལོགས་ནས་ད་ཅིག་བོད་གི་སྐོར་གི་གནས་སྟངས་འདྲ་འགྲོ་ཆི་ཟིག་སྤྱིར་བཏང་གི། དེ་ནས་ཡིན་ན་ད་གི་སྔོན་མ་གི་ལོ་རྒྱུས་ད་བཤད་མ་དགོས་རེད། དེང་སང་ཡིན་ན་གནས་སྟངས་གནས་བབ་འདྲ་འགྲོ་ཆི་གི་ད་འོག་གི། ཁི་ཚོ་གི་ཆི་གི་འཚོ་བ་རོལ་གོ་གི། ཡང་ན་ཅིག་ཁི་ཆོ་གི་ད་གི་ཅིག་དུས་རྒྱུན་གི་བྱ་འགུལ་འདྲ་འགྲོ་ཆི་གི་སྤེལ་གོ་གི། ཡང་ན་སྤྱི་ཚོགས་དེ་གི་སྒྲིག་སྲོལ་གང་ཟིག་ལ་བརྟེན་ནས་ད་གནས་ཡོད་གི། ད་འདིའི་སྐོར་དེ་ཤེས་རྟོགས་འདྲ་འགྲོ་ཡོད་ཀྱི་ཟིན་ད་གཅིག་དེ་བྱས་ནི་རེད། དེ་ནས་ད་གཅིག་ད་སྔོན་ཟིག་གི་མ་སོང་གོང་ཟིག་གི་ད་ན་ནིང་གཞེས་ནིང་ང་སོང་ནོ་གི་མཚམས་ནས་བུ་ལས་ད་རང་གི་ད་གི་ཚོར་བ་དེ་སྐྱེས་ད། ད་ཅིག་ཧི་མ་ལ་ཡའི་ལྷོ་རྒྱུད་གི་ས་ཁུལ་སྐོར་ཟིག་གི་ད་ལོ་རྒྱུས་དེ་ད་ཙི་གེ་ཟིག་ཞིག་གསལ་བོ་ཅིག་གཏོང་རྒྱུ་ན་ཟིག་ད་མ་མཐའ་ན་ར་བོད་ནང་གི་ད་ལོ་རྒྱུས་ལ་དགའ་མཁན་དང་ལོ་རྒྱུས་གི་ལས་ཀ་སྒྲུབ་མཁན་དེ་ཆོ་ཅིག་ཟུར་ཙམ་ཅིག་འཐེན་བཏང་ན་ཁི་ཚོ་ཡང་སོང་མུ་མཐུད་དུ་ལས་ཀ་དེ་མང་སྒྲུབ་ན་ཆོག་ག་རེད། དེ་ལྟ་བུ་ད་དེ་རིགས་ཟིག་གི་ཅིག་དོལ་འདི་དོལ་པོ་ར་གློ་བོ་གི་ས་ཆ་དེ་འགྱོ་རྒྱུ་གི་བསམ་པ་དེ་ཞིག་ཡོད། དེ་དང་ད་ད་ཐེངས་སོང་ཡང་དེ་དུས་ཚོད་ཙི་གེ་ཟིག་ཐུང་གི། ད་ཟླ་བ་2་མ་གཏོགས་མེད་ཀ། དེ་དང་ད་ས་ཁུལ་དེ་གཉིས་ཀ་ཆ་ཚང་བ་ཟིག་འགྱོ་རྒྱུ་ཟིག་ན་ད་འགྱོ་ས་མི་འགྱོ། དེ་ག་ད་གཞུག་ནས་བསམ་བློ་མང་བཏང་ད་གཞུག་ས་ནས་ད་འདི་གློ་བོ་གི་དེ་བཟུང་བཏང་ད་རྗེས་མ་ད་ཅིག་ས་ཆ་གཞན་པ་འགྱོ་རྒྱུ་དེ་རེད། ད་གློ་བོ་གི་ས་ཆ་དེ་ཞིག་རེད། དེ་དང་ད་གློ་བོ་གི་ས་ཆ་འདི་ད་གི་བརྟག་དཔྱད་གཏོང་རྒྱུ་གི་ད་གི་གནས་ གཉིས་པ་མོ་དོ་ཟེར་གོ་ནི་རེད་ད། གནས་གཅིག་དེ་བྱས་ནི་རེད། ད་དེ་ནས་ད་ཞོར་ནས་ད་གཟོད་ལྷོ་འབྲུག་གི་ས་ཆ། ད་ཡིན་ན་ཆུ་ཡང་མང་བཤད་གི་ད་ནི་རེད་ཡང་ན་དོན་ངོ་མ་གི་ཆི་མོ་ཟེར། ཁི་ཚོ་གི་ཡིན་ན་དེང་སང་གི་སྤྱི་ཚོགས་དེ་ཆི་ཤེས་ད་གི་ད་ཡང་ཤོང་གི་ཧ་གོ་མི་ཐུབ་གི་ངོ་མ་བཤད་ན། ད་བརྙན་འཕྲིན་འདྲ་ཚགས་པར་འདྲ་དེ་མོ་ཅིག་དཔེ་ཆ་ར་དེབ་འགའ་གི་ལ་ཁ་ནས་མཐོང་རྒྱུ་མ་གཏོགས་ཡུལ་དངོས་དུ་མ་སོང་ན་མང་ཟིག་ཤེས་མི་ཐུབ་གི། དེ་ལྟ་བུ་ད་འདི་ད་གི་ཡང་གནས་གཞི་ཟེར་གོ་ནི་རེད་ད། འདི་གཅིག་བཟུང་ད་གཙོ་བོ་འདྲ་ནོ་འདི་མོ་གི་ཅིག་གནས་མི་འདྲ་བ་གསུམ་དེ་གཞིར་བཟུང་ད་དེ་གི་སོང་ནི་རེད། ནི་རེད། ད་ཐེངས་དོལ་པོ་གི་ས་ཆ་མ་སོང་ནི་རེད། ད་ཐེངས་དོལ་པོ་སོང་ནི་མ་རེད། ད་དོལ་པོ་འདི་སོང་ན་ཆ་རྐྱེན་མང་ང་ཟིག་ཚང་དགོས། ད་དེ་ངོ་མ་ཡིན་ན་དེའི་སྐོར་དུ་ཆ་རྒྱུས་འདྲ་འགྲོ་མེད་ལེ། ད་ཕལ་ཆེར་ཐད་ཀར་བུད་སོང་ན་ཆོག་གི་པ་དེ་གི་བསམ་བློ་བཏང་ནི་རེད་མོ། ར་དོལ་པོ་འདི་གཞུག་ནས་སོང་དེ་རུ་ད་ཚོད་ཁ་གཅིག་ད་གི་དུས་ཚིགས་དེ་འགྲིག་དགོས་གི། གཉིས་གི་ལ་ཀ་ནས་ཡང་ཁྱེད་དེ་སོང་ན་ད་དེ་ཉེན་ཁ་ར་ཞིག་ཅིག་ཉེན་ཁ་ཆེ་དང་ད་ཚོད་ད་གི་ཉེན་ཁ་དེ་འགོག་དགོས་ན་ཡང་ཆ་རྐྱེན་གཞན་པ་སྐོར་ཟིག་འཛོམས་དགོས་གི། མ་བྱས་ན་དེ་ཅན་གོ་ར་རེམ་མ་རེམ་མ་དེ་ཐག་གི་ཆོད་མི་ཐུབ་གི་མོ། སྔ་ཕྱི་གི་ཆ་རྐྱེན་མང་ང་ཟིག་འཛོམས་དགོས་གི། དེ་ཅིག་གི་ད་ཅིག་དུས་ཚོད་གི་ལ་ཁ་ནས་ད་དུས་ཚོད་ཐུང་སོང་ར་ད་ཚོད་སོང་ན་ད་དོལ་པོ་གི་ཅིག་ས་གནས་ཙམ་ཟིག་མ་གཏོགས་འགྱོ་མི་ཐུབ་གི། ནི་རེད། ར་ད་ང་ཆོ་གི་དམིགས་ཡུལ་འདྲ་འགྲོ་ད་གཙོ་བོ་ཡིན་ན་དོལ་པོ་གི་ས་ཆ་དེ་མ་མཐའ་ཡིན་ན་ར་ད་ཅིག་ཚང་མ་ཅིག་གནས་གཙོ་བོ་རིགས་ཀ་ཅིག་སོང་ཚར་རེད། ད་དེའི་རྒྱུ་མཚན་ཟིག་ཧ་གོ་དགོས་ད་བསམ་གི། ད་དེ་དང་ད་ཚོ་དེ་གའི་འཆར་གཞི་ཟིག་འཐེན་ན་ད་ཁི་ཚོ་གི་ས་ཆ་གི་ཅིག་འབྲེལ་བ་ཡོད་ནོ་གི་མྱི་དེ་ཚང་མ་ཅིག་འབྲེལ་འདྲིས་འདྲ་འགྲོ་ཅིག་ཡེད་དེ་ན་ད་དུས་ཚོད་གི་བྱུང་གི་མི་འདང་གི་ཟེར། རེད། ད་མ་མཐའ་ཡིན་ན་ར་ཟླ་བ་གཅིག་དང་གཉིས་གི་དོལ་པོ་ཁུར་དེ་མོ་གི་དུས་ཚོད་དེ་དགོས་ཟེར་གོ་གི། དེ་དང་ད་དོལ་པོ་གི་སྐོར་དེ་ད་ཐེངས་ད་ལེགས་འགྲུབ་འདྲ་འགྲོ་མ་བྱུང་ཟེར་གོ་ན། གང་ལྟར་ད་འཆར་གཞི་འདྲ་འགྲོ་ད་དུས་ཚིགས་ར་དེ་རྗེས་མ་ཟིག་ག་ད་ཅིག་འགྲིག་ན་ད་འགྱོད་པ་དེ་མོ་ཟིག་འཐེན་ནས་ད་སྤྱིར་སོང་། རེད་རེད། ད་གོང་ནས་ཁྱེད་ཁ་བརྡ་ཡེད་གི་ཡོད་གི། བལ་བོའི་ས་ཆ་འདི་ན་ད་ཐེངས་ཡིན་ན་ཐེངས་གཉིས་པ་རེད་མོ། རེད། ཨོ་དེ་ན་འབྲུག་གི་ས་ཆ་སོང་གི་ན་ཐེངས་དང་པོ་རེད། ཨོ་ཡ་དེ་རེད། གནས་འདི་གཉིས་ཀ་ད་ཐེངས་རྟོག་ཞིབ་ལ་སོང་ནོ་གི་གོ་རིམ་ཁྲོད་ནས་གནས་དེ་དག་གི་རིག་གནས་ལོ་རྒྱུས་ཟེར་ན་ཆོག་གི། གནའ་ཤུལ་གྲགས་ཅན། འདིར་ག་ཆི་མོ་ཟིག་རེད། ཁྱོད་རང་ཉིད་ལ་བག་ཆགས་ཆེས་ཟབ་ནོ་གང་རེད། ཨོ་ཡ་ཡ་རེད། སྤྱིར་གི་ར་དེ་རེད། ད་བྱུང་དེ་ད་ཕྱི་གླིང་ར་དེ་དེའི་སྔོན་ན་ར་ཞིབ་འཇུག་སྐོར་ད་ཚོ་སྤྱིར་བཏང་གི་ད་ཧི་མ་ལ་ཡའི་གི་ཤེས་རིག་སྐོར་དུ་ནས་ད་ངོས་འཛིན་བྱ་གི་ད་ཁོ་མོ་དེའི་སྐོར་དུ། རེད་ཡ། ར་ཡང་ཅི་ཡང་ཅི་ཧི་མ་ལ་ཡའི་གི་ཤེས་རིག་དུ་ཁོ་ཅི་ཧི་མ་ལ་ཡའི་གི་ལྷོ་རྒྱུད་གི་ས་ཆ་ན་ཆི་གེ་ད་བོ་ནས་ནོ། ཁིར་ག་ར་ཆུ་ཧི་མ་ལ་ཡ་བྱང་རྒྱུད་གི་ད་མདོ་དབུས་མཐོ་སྒང་སྟེང་ན་བོ་ནོ་གི་བོད་ཆེ་བར་ན་ཤེས་རིག་གི་ཆ་ནས་གཅིག་མཐུན་གི་ཆ་ཆེན་པོ་ཟིག་གི་དེའི་སྐོར་དུ་ད་ཅིག་གནའ་དུས་ཙམ་ཟིག་མ་གཏོགས་མེད་གི། རང་ད་ཐེངས་དངོས་སུ་ཅིག་སོང་བའི་སྟེང་ན་ད་ཅིག་ཧི་མ་ལ་ཡའི་ཤེས་རིག་ཟེར་ན་ད་ཅིག་དོན་ལ་གནས་པ་དེ་འཕྲོ་ད་དོན་གྱི་ཧི་མ་ལ་ཡའི་ཤེས་རིག་ཟེར་གོ་ད་ཚོ་དེའི་སྲོག་ཤིང་ལྟ་བུ་ཟེར་གོ་ནི་རེད། དེ་ད་བོད་ཀྱི་ཤེས་རིག་ཡིན་པ་དེ་ད་གསལ་བོ་ཤེས་ཐུབ་གི། ད་ཧི་མ་ལ་ཡའི་ལྷོ་རྒྱུད་ཀྱི་ས་ཆ་འདི་ནས་ད་མང་ཟིག་ཅིག་བོད་རང་གི་ཁྲག་རྒྱུད་ལ་འབྲེལ་བ་ཡོད་ནོ་གི་དེ་མོ་བོར་གཏོགས་གི་མི་རིགས་རེད། མང་ཟིག་ཡང་དེ་མ་རེད། མ་རེད་དྲ་ར་ཡང་ཅིག་ཤེས་རིག་གི་ཆ་ནས་ད་ཕལ་ཆེར་ཡིན་ན་གཅིག་མཐུན་ན་སོང་ནས་མང་ཟིག་དེ་ཤེས་གི་མང་གི། ད་དཔེ་འཇོག་རྒྱུ་ན་བལ་བོ་ལྟ་བུ་མཚོན་རྒྱུ་ན་ར་དེ་རེད། ད་བལ་བོ་ཡིན་ན་གཞུང་གི་དེ་ཁིར་གི་ཆོས་ལུགས་རིག་གནས་ཡིན་ན་ར་འདྲ། ཡང་ན་མི་རྒྱུད་ར་དེ་ཅིག་གྲངས་ཀ་མང་ཉུང་ར་དེའི་ལ་ཁ་ནས་བཤད་ནས་སོང་ན་ཟེར་གོ་ནི་རེད། དེའི་མང་ཉུང་གི་དེའི་ལ་ཁ་ནས་བཤད་ནས་སོང་ན་དེ་ད་རྒྱ་གར་གི་ཅིག་རིག་གནས། རྒྱ་གར་གི་ཆོས་ལུགས་ཅན་གོ་དེ་ཙིག་ཟིག་ཕྱོགས་རྒྱུ་ཤུགས་ཆེ་ནས་མི་རྒྱུད་གི་ལ་ཁ་ནས་དེ་ཡོད་གི། ཡོད་གི་ར་ད་ངོ་མ་བཤད་ན་ཁི་ག་ད་གི་གནས་ཡུལ་གི་ལ་ཁ་ནས་ཧི་མ་ལ་ཡ་གི་ལྷོ་རྒྱུད་ལ་ཁི་ཡོད་གི། དེ་བཞིན་དུ་ནང་ན་ད་གི་བོད་གཏོགས་གི་མི་རིགས་མང་ཟིག་ནང་ན་འདྲེས་ཡོད་དོ། དེ་ལྟ་བུ་ད་ཁིར་གི་དེ་ཅིག་བལྟས་ན་གང་གི་ཆ་ནས་བལྟས་སོང་ན་ར། ཁྱོད་བལ་བོ་གི་ས་ཆ་གང་སོང་ན་ར་ད་ཕལ་ཆེར་ད་གི་ཅིག་རིག་མྱོང་ཁ་འདྲ་འདྲ་མཐོང་མྱོང་ཁ་འདྲ་འདྲ་ད་དེ་མོ་གི་ཚོར་བ་དེ་སྦྱིན་གི་དེར་ག། དེ་གི་ལ་ཁ་ད་མཚོན་གི་ད་ནོ་དོན་གྱིས་ཡིན་ན་ད་གཟོད་ཧི་མ་ལ་རི་རྒྱུད་གི་ལྷོ་བྱང་གི་གཞོགས་གཉིས་གི་འདི་གི་ཤེས་རིག་གི་མ་ལག་ཆེན་པོ་དེ་ཕལ་ཆེར་གཅིག་གི་ནང་སོང་ནོ་དེ་ཆེས་མང་ཟིག་ཤེས་ཐུབ་གི། དེ་དང་ད་འདི་གནའ་ཤུལ་ན་ར་འདྲ་གཞན་པ་གི་སྤྱིར་གི་ད་སྐད་ཡིག་ན་ར་འདྲ་རིག་གནས་གང་གི་ལ་ཁ་ནས་ར་ཅིག་ཐུན་མོང་གི་ཆ་དེ་མང་ཟིག་མང་གི་སང་། དེ་ནང་ན་ཁྱད་པར་དུ་ད་ཐེངས་ཆེས་དམིགས་སུ་ད་ཅིག་དེའི་ནང་གི་བོད་དང་འབྲེལ་བ་ཡོད་ནོ་ར་འདི་མོ་འདི་བལྟས་ཟིག་ག། དེ་ནང་དེ་གི་ཚོར་བ་དེ་ལྷག་པར་དུ་ཤུགས་ཆེ། ད་སྤྱིར་བཏང་བལ་བོ་གི་ནང་ཁུལ་རུ་མཚོན་རྒྱུ་ན་ད་ཅིག་དེང་སང་ཡིན་ན་སྲིད་འཛིན་གི་ས་ཁོངས་མང་དུ་བགོས་ཡོད་གི། བགོས་ཡོད་གི་ར་ངོ་མ་གི་སྲོལ་རྒྱུན་གི་ངོས་ཐད་ནས་ཁི་ད་གི་ད་བལ་ཡུལ་དུ་ཁག་གསུམ་གི་བགོས་ཡོད་ནི་རེད་མོ། ད་ཁུ་ཁུམ་ཟེར། ཡམ་བུ་ཟེར། ཡེ་རང་ཟེར། དེ་མོ་གསུམ་གི་བགོས་ཡོད་ནི་རེད། ད་དེང་སང་མཚོན་ན་ཟིག་དྲང་མོ་བཤད་ན་དེང་སང་ར་སྤྱིར་བཏང་གི་མང་ཚོགས་ཡིན་ན་ར་འདྲ་ཡང་ན་ཅིག་ཤེས་ལྡན་པ་ཡིན་ན་ར་ཆོག་གི། འདི་ཆོ་ཚང་མ་གི་གོ་བ་ལེན་དགོས་དུས་སྔར་བཞིན་དུ་དེ་གོ་བ་ལེན་དགོས། དཔེ་འཇོག་ན་ཁི་ཟུ་གི་རྒྱལ་ས་ཀ་ཐ་མན་ཌུ་དེ་གཙོ་བོ་ཡིན་ནོ་གི་ས་ཁུལ་དེ་ད་གི་ཡམ་བུ་དེ་ཟེར་གི་ཡོད་ག། དེ་ནས་ད་ཡེ་རང་ད་གི་ཁུ་ཁུམ་ཟེར་ནས་ཡང་དེ་བལ་ཡུལ་ཁག་གསུམ་དེ་ར་དེ་གི་གོ་བ་ལེན་དགོས། དཔེར་ན་དེང་སང་ཅིག་བལ་ཡུལ་གི་ལྷོ་ཕྱོགས་ས་སོང་ན་ར་ཅིག་བལ་བོ་ཟེར་གོ་ར་ད་ཚོ་ཅིག་རྒྱལ་ས་ཀ་ཐ་མན་ཌུ་ར་དེ་གི་ཉེ་འཁོར་དེ་མ་གཏོགས་དེ་ལྷོ་རྒྱུད་གི་ས་ཆ་ཁི་ཟུ་ད་གི་བལ་བོ་གི་ཡིན་ནོ་གི་དེ་མོ་གི་འདུ་ཤེས་འཛིན་སྟངས་ལ་གང་རེད་དེ་མེད་ནི་དེ་མོ་ཟེར། དེ་ད་གནའ་གི་ད་གི་སྲོལ་རྒྱུན་གི་ངོས་འཛིན་བྱེད་སྟངས་ར་དེ་ཚང་མ་སྔར་བཞིན་དུ་དེ་གནས་ནས་དེ་བསྡད་ཡོད་གི། དེ་འཕྲོ་ད་ད་གི་བྱེ་བྲག་གི་བཤད་ནས་སོང་ན། ད་ད་ཐེངས་གི་བལ་ཡུལ་གི་གང་གི་ནང་ནས་བལྟས་སོང་ན་ད་གཅིག་བལ་བོ་འདི་སྔོན་ཆད་ད་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་སོ་གི་ས་ཁུལ་རེད་ད། ད་ལུམ་བི་ནི་ཚལ་དེ་ཡིན་ན་བལ་བོ་གི་ས་ཆ་ན་ཡོད་ནི་རེད། དེ་ལྟ་བུ་ད་ཡིན་ན་ད་ཁིར་གི་ཅིག་སྤྱིར་གི་ད་གི་ཤེས་རིག་གི་མ་ལག་ཆེ་ས་ནས་བལྟས་སོང་ན་ད་ང་ཚོ་སྤྱིར་བཏང་གི་བོད་ལྟ་བུ་མཚོན་ཡིན་ན་ད་བོད་བརྒྱུད་ནང་བསྟན་གི་ཤེས་རིག་གི་ཁྱབ་ཁོངས་དེ་མོ་ཟིག་རེད་ལ། རེད། དེ་ད་ནང་པའི་ཆོས་ལུགས་གི་འདི་གི་ལ་ཁ་ནས་བལྟས་སོང་ན་ད་ཅིག་གཞི་གཅིག་གི་ལ་ཁ་བ་བ་ནོ་དེ་རེད། ད་སོང་ན་ར་མང་ང་དེ་ཚོར་བ་དེ་སྟེར་ཐུབ་གི། དེ་བཞིན་དུ་ད་རྗེས་ཚ་ནས་ཀྱི་ན་ད་བོད་བརྒྱུད་ནང་བསྟན་སྐོར་འདི་ཡང་བལ་ཡུལ་ལ་མང་ང་དེ་དར་ཡོད། དེ་དང་ད་འདི་ཚང་མ་གི་ལ་ཁ་ནས་བལྟས་སོང་ན་ད་བལ་ཡུལ་གི་ས་ཆ་གི་དེང་སང་གི་གནའ་ཤུལ་ཡིན་ན་ར་འདྲ། ཡང་ན་ཅིག་དགོན་སྡེ་ཡིན་ན་ར་ཆོག་གི། ན་གཙུག་ལག་ཁང་ཅན་དགོན་སྡེ་ཆོ་གང་གི་ལ་ཁ་ནས་བལྟས་སོང་ན་ད་ཅིག་བོད་གི་རིག་གནས་གི་རྣམ་པ་དེ་ཅིག་ཤུགས་ཆེ་ནས། དེ་ཡིན་ན་ད་གི་ཅིག་ཁུར་གི་ད་གི་ཁྱད་ཆོས་དེ་གསལ་བོ་ཡིན་ནས་བལྟས་ན་ར་ཞིག་གི་བོད་གི་ག་ཡིན་ནོ་དེ་ཤེས་ཐུབ་གི། དེ་ཡིན་ཅིག་གི་ད་བལ་ཡུལ་གི་ས་ཆ་ནས། ད་སྤྱིར་བཏང་གི་ཁུར་གི་རི་རྒྱུད་གི་དེ་ད་ནུབ་ནས་ད་ཤར་ཕྱོགས་གི་བར་དུ་ད་བལ་ཡུལ་འདི་དྲང་མོ་བཤད་ན་ཁུར་གི་ཧི་མ་ལ་ཡ་གི་རི་རྒྱུད་གི་ད་བར་མཚམས་ཟིག་ན་གནས་ནོ་དེ་མོ་ཟེར་མོ། རེད། ད་ཁུར་གི་ཡན་ཆད་ར་མན་ཆད་ཚང་མ་ན་ལ་ཡང་བོད་གཏོགས་གི་མི་རིགས་མང་ཟིག། ད་བལ་ཡུལ་གི་ནང་ན་ར་མང་ཟིག། ད་འདི་ག་བལྟས་སོང་ད་འདིའི་ལ་ཁ་ནས་བལྟས་སོང་ན་ཧོ་ནི་ཧི་མ་ལ་ཡ་རི་རྒྱུད་གི་ལྷོ་ངོས་གི་ས་ཆ་ནས་ད་ནུབ་ནས་ད་ཤར་ཕྱོགས་བ་མ་ར་བལྟས་ཡོང་ན་ད་དཔེ་འཇོག་རྒྱུ་ན་དེང་སང་གི་རྒྱ་གར་གི་ཁོངས་སུ་གཏོགས་ནོ་རྒྱ་གར་གི་ད་གི་བྱང་རྒྱུད་གི་ས་ཆ་ན་ད་དཔེར་ན་ཁུ་ནུ་ལྟ་བུ། གར་ཞ་ལྟ་བུ། ད་ད་གི་སྤྱི་ཏི་ལྟ་བུ། ད་འདི་ཚང་མ་སྤི་ཏི་ར་ཟིག་ཡོད་རེད། དེ་ནས་ད་ད་གི་ལ་དྭགས་ཅན་གོ། ཟངས་དཀར་ཅན་གོ། འདི་ཚང་མ་གོ། འདི་ཚང་མ་དེང་སང་རྒྱ་གར་གི་བདག་གཉེར་ཡེད་གོ་ནོ་གི་བཟོ་ས་ཁུལ་དེ་ཡིན་ན་ད་ཁྱི་ཡོད་ནི་རེད། དེ་ནས་མ་ར་ཅིག་ཐོན་ན་ད་ད་གི་ད་བལ་ཡུལ་གི་ནང་ཐོན་ད་ནི་རེད་མོ། ད་བལ་ཡུལ་གི་ནང་ཐོན་ད་ར་ད་ཚོ་ད་ཡང་དེ་ནང་ན་ཡང་ད་ཞེ་གི་མང་ང་མང་ང་བཟོ་གང་གང་ཡོད་ནི་རེད་ཟེར་ན་དཔེ་འཇོག་རྒྱུ་ན་ད་ཅིག་བལ་ཡུལ་གི་ནང་ན་ད་རྟ་མང་ཅན་གོ། ད་རྟ་མང་ཟེར་གི་དེང་སང་། རེད། རྟ་མང་ཅན་གོ། དེ་ནས་ད་ད་གི་ཤར་བ་གི་སྐོར་ཅན་གོ། ད་ད་ཐེངས་ཆོས་སོང་ནོ་གི་གློ་བོ་འདི་གློ་བོ། དེ་ནས་ད་དོལ་པོ། ད་གཉིས་ཤིང་ཟེར་གྱི་ཙུམ་ཟེར་གྱི་ནུབ་རི་ཟེར་གྱི་ད་ཡོལ་མོ་ཅན་གོ། ད་བལ་བོ་གླང་ཐང་། ད་གླང་ཐང་ཟེར་གོ་དེང་སང་ཁ་ཆེར་ངོ་མ་ཆུ་ནང་ན་ད་བལ་བོ་གླང་ཐང་ཟེར་དང་འདིར། གླང་རི་ཐང་བ་ཟེར་གོ་ནོ་འདི་ཅན་གོ་དེ། དེ་ནས་ད་ཀརྨ་རོང་ཅན་གོ། ད་མི་ཀུམ་ལེ་མེ། ད་དཔེར་ན་ད་གི་ནུབ་པ་སྐྱེ་བ་བདག་པ། ད་ཝ་ལུང་སྒོ་རོང་ཅན་གོ། འོམ་ལུང་ཅན་གོ། ད་ད་གི་ཐ་རང་ཨུ་རི་ཟེར། ད་ད་ཞེ་གི་མང་གི། ད་ངོ་མ་བཤད་ན། རེད། ཕལ་ཆེར་ད་གི་15 20དེ་མོ་ཟིག་དེང་སང་གི་ཤུགས་མི་རིགས་གི་ཡང་སོང་དེ་མོ་མང་ང་ཟིག་ད་བོད་གཏོགས་གི་མི་རིགས་ཏག་ཏག་རེད། འདི་བལ་ཡུལ་གི་ནང་ལོགས་རེད། ད་བལ་ཡུལ་ནས་ཧ་ར་ད་ཡི་བུད་སོང་ན་ད་གཟོད་སྔོན་ཆད་གི་ད་གི་ད་ཅིག་ལྷོ་བ་ཟེར་གོ་ད་འབྲས་ལྗོངས་གི་ས་ཆ། རེད། ད་དེང་སང་འདི་ར་རྒྱ་གར་གི་བདག་གཉེར་བྱ་གོ་ག། ད་ནི་ད་མོན་པ་ཅན་གོ། ད་དེང་སང་ཅིག་རྒྱ་གར་གི་ཨ་ར་ན་ཅལ་མངའ་སྡེ་ཟེར་གོ་འདིར། དེ་ཅན་གོ། དེ་ནི་ད་ད་གི་རྡོར་གླིང་ཟེར་རྡོ་རྗེ་གླིང་ལྟ་བུ། ད་བཀའ་བློན་སྦུག་ཅན་གོ་འདི་ཚང་མ་ར་ཅིག་ས་ཁུལ་ཆུང་ཆུང་ཏག་ཏག་རེད་དྲ་ཡིན་ནའང་འདི་ཚང་མ་གནས་གཞི་གཙོ་བོ་ཏག་ཏག་རེད། ད་འབྲུག་ཡུལ། ད་སྒོ་སྲུང་ཅན་གོ། ད་ར་ཡི་དམག་སྒར་ཅན་གོ། འདི་ཚང་མ་བར་ད་གི་བལ་ཡུལ་གི་ནང་ན་ར་ནི་དེ་ཚ་ན་ར་དེ་མོ་ཏག་ཏག་རེད། ད་སྤྱིར་བཏང་གི་ཁུར་གི་སྤྱི་གི་ཆ་ནས་གནས་སྟངས་གི་འདི་གི་ལ་གང་དེ་སོང་ད་འདི་ཚང་མ་ན་ད་བོད་རང་གི་ད་མཁར་རྫོང་འདྲ་མ་འདྲ་གནའ་ཤུལ་དེ་ཅན་གོ། དགོན་པ་འདྲ་མ་འདྲ། དེ་ནས་ཡིན་ན་མཆོད་རྟེན་གི་དེ་འདྲ་མ་འདྲ་ད་ཞེ་གི་མང་གི། ད་བལ་ཡུལ་གི་ནང་གི་ཅིག་བཤད་ལས་སོང་ན་ད་རིག་གནས་ར་ད་གི་གནའ་ཤུལ་གི་ལ་གང་ན་བཤད་ལས་སོང་ན་གཙོ་བོ་འདྲ་འགྲོ། ད་གཅིག་ད་གི་བལ་ཡུལ་གི་ས་ཆ་གི་སྔོན་ཆད་ཅིག་ཆབ་སྲིད་གི་སྒྲིག་གཞི་ཆགས་མྱོང་ནོ་གི། ད་བོད་གཏོགས་གི་མི་རིགས་དེ་ཚོ་གི་ཁུ་ཚོ་གི་ཅིག་མཁར་རྫོང་ར་གནའ་ཤུལ་དེ་ཅན་གོ་དེ་རེད། ད་ཚོ་བག་ཆགས་ཞེ་གི་ཆེན་པོ་བཞག་མྱོང་ནོ་ཅིག། རེད། གཅིག་གི་ད་ཅིག་བོད་སྔོན་ཆད་གི་ད་གི་ནང་པའི་བསྟན་པ་གི་གནས་གཞི་གཙོ་བོ་ཅན་གོ། ད་དཔེར་ན་ཅིག་སྟག་མོ་ལུས་སྦྱིན་ཅན་གོ། དེ་ནས་ད་གི་ཅིག་འཕགས་པ་ཤིང་ཀུན་ཅན་གོ། ད་ལུམ་བི་ནིའི་ཚལ་ཅན་གོ། ད་འདི་མོ་འདི་ཞེ་གི་མང་ག། རེད། ད་འདི་སྐོར་ཅན་གོ་འདི་རིགས་འདི་གི་གནའ་ཤུལ་དེ་ཞེ་གི་ཡིན་ན་ད་བག་ཆགས་འདྲ་འགྲོ་ཅིག། ད་དེང་སང་གི་ཅིག་གསར་དུ་བཞེངས་ནོ་གི་དགོན་པ། བོད་བརྒྱུད་ནང་བསྟན་གི་ད་དགོན་པ་འདི་ཞེ་གི་མང་གི། ད་བོད་ཞེ་གི་རྒྱ་ཆེ་ནོ་དེ་མོ་ཞེ་གི་མང་གི། ད་འདི་ཅན་གོ་ར་དྲང་མོ་བཤད་ན་བག་ཆགས་ཞེ་གི་ཆེ་ཟིག་བཞག་བཏང་ཐལ། རེད་རེད་རེད། ད་གོང་ནས་ད་ཐེངས་འདི་ཧི་མ་ལ་ཡ་གི་ལྷོ་རྒྱུད་གི་ས་ཁུལ་འདི་སོང་ནོ་གི་སྤྱི་ཁོག་གི་མྱོང་བ་ཟིག་མདོར་བསྡུས་ཚང་མ་ཁ་བརྡ་ཡིན་ནི་རེད་མོ། རེད་རེད། དེ་ནང་ནས་ད་ལྟ་ཧི་མ་ལ་ཡ་གི་ལྷོ་རྒྱུད་གི་རིག་གནས་རྟོག་དཔྱོད་གི་ལས་འདི་ཞུགས་ནོ་གི་མྱི་ཟིག་ག་མཚོན་རྒྱུ་ན་ངེས་པར་དུ་འགྲོ་དགོས་ནོ་གི་གནས་ཤུལ་གྲགས་ཅན་ཟིག་ན་ཆོག་གི། རེད་རེད། འདི་མོ་ཡིན་ན་ཅི་དེ་ན་ན་གང་གང་ཡོད་གི་བསམ་གི། དེ་ལྟ་རེད། ད་བྱུང་རྒྱུ་ན་ད་རབ་ན་ངས་དང་ཞིང་འདི་ཚང་མ་འཇུ་ཐུབ་ན་རབ་རེད་མོ། རེད། རེད། དེང་སང་ཡང་འདི་ཅན་གོ་ཆ་རྐྱེན་དེ་བྱུང་གི་མི་ལྡན་གི། ད་ད་ཐེངས་ངི་ཆོ་སོང་ན་ར་དེ་ཚོར་བ་དེ་ཞིག་ཤེས་ཐུབ་གི། ཆི་ཟིག་ག་ཟེར་ན་ད་ས་ཁུལ་འདི་མོ་རེ་གཉིས་ཟིག་ག་སོང་ན་ཁུ་ཚོ་གི་ས་ཆ་གི་གནས་དེ་གི་ད་བོད་པ་དེ་ཆོ་གི་སྐད་ཆ་བཤད་ན་ར་ཁུ་ཆོ་གི་ར་བཤད་རྒྱུ་འདྲ་འགྲོ། ད་ཞེ་གི་ཧྲ་གི་ཟེར། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་བོད་ནང་ཡིན་ན་ར་འདྲ། ཡང་ན་ཕྱི་ལོགས་ན་ཡོད་ན་ར་ཆོག་གི། ད་སྤྱིར་བཏང་གི་བོད་པ་ཆོ་ཡོང་ན་ཧ་ཅང་ཉུང་ཉུང་རེད་ཟེར། ཧ་ལམ་མེད་ནོ་དེ་མོ་གི་ཡིན་ན་གནས་སྟངས་དེ་མོ་ཟིག་ཆགས་གི། ད་ཕྱི་གླིང་བ་གི་ཞིབ་འཇུག་བྱེད་མཁན་འདྲ་དེ་མོ་ཡོང་གི་ཟེར། ཡུལ་སྐོར་བ་མཚམས་ལ་རེ་ཐོན་གི། ད་ལྟ་མ་གཏོགས་ད་གཞན་པ་མེད་ནི་དེ་མོ་ཟིག་རེད། ད་འདི་ག་ལ་ཀ་ན་ཆི་ཤེས་ཐུབ་ནོ། སྤྱིར་བཏང་གི་ཨ་ཆོ་ད་ས་ཁུལ་དེ་འགྱོ་ནོ་ཞེ་གི་ཉུང་ནོ་དེ་ཤེས་ཐུབ་གི། ད་རྗེས་མ་ཡིན་ན་ར་ངས་ནང་རྒྱ་ན་དེ་མོ་རེ་བ་ཆེན་པོ་རྒྱག་རྒྱུ་ཡོད་ཀྱི་མ་རེད་བསམ། ད་ཨེ་དྲ་ད་ཡིན་ན་ཆི་ད་ཅིག་འདི་ཚང་མ་ཡིན་ད་མིན་ད་དེ་ཤེས་དགོས་གི། ད་ཤེས་རྟོགས་བྱ་དགོས། ཤེས་རྟོགས་བྱ་དགོས་བཏང་ན་ད་ས་ཁུལ་ཚང་མ་འགྱོ་མ་ཐུབ་ན་ར་ཟེར་གོ་ནི་ར། ད་ས་ཁུལ་སྐོར་ཟིག་ག་ད་ངེས་པར་ཅིག་འགྱོ་དགོས་གི་པ་བསམ་གྱི་དེ་མོ་གི་ཚོར་བ་དེ་དེར། ད་དེ་གི་ནང་ནས་ད་གཅིག་ད་ཐེངས་ད་ང་རང་ཉིད་དངོས་སུ་སོང་མྱོང་ནོ་གི་ས་ཆ་གློ་བོ་དེ་རེད། གློ་བོའི་སྐོར་དུ་ད་ཞིག་ཤེས་དགོས་གི་བསམ། གླུ་བོའི་སྐོར་དུ་ཆི་ཟིག་ཤེས་དགོས་གི་ཟེར་ན། གླུ་བོ་འདི་སྔོན་ཆད་ཆུ་ད་གི་འདི་བོད་བཙན་པོ་གི་རྒྱལ་རབས་དུ་ད་ཐོར་ཞིག་ག་སོང་ནོ་གི་མཚམས་དུ་ནས་བཟུང་སྟེ་མངའ་རིས་གི་ས་ཆ་ནས་ད་མངའ་རིས་སྐོར་གསུམ་ཅན་གོ་དུ་ཆགས་ཡོང་ཟིག་ད་དེའི་ནང་ན་ད་དཔེ་འཇོག་རྒྱུ་ན་ད་གི་ལ་དྭགས་རྒྱལ་རབས་ཅན་གོ། གུ་གེ་རྒྱལ་རྒྱུད་ཅན་གོ། དེ་ནས་ད་གི་གུང་ཐང་རྒྱལ་རྒྱུད་ཅན་གོ། ད་ཡ་རྩེ་གི་རྒྱལ་རྒྱུད་ར་སོགས་དུ་མང་ཟིག་འདི་ཚང་མ་ཞིག་འབྲེལ་བ་དམ་གི་ད། འབྲེལ་བ་དམ་དང་ཐ་ཚོ་ད་ཁྱེད་དེའི་སྐོར་གི་ལོ་རྒྱུས་དུ་འཐུས་ཇེ་ཚང་གཏོང་དགོས་ན། ད་ངེས་པར་དུ་དོལ་པོ་ར་གློ་བོ་གི་ས་ཆ་དེ་འཇུག་ན་རེད། དེ་སྟབས་ཀྱིས་ད་གློ་བོ་འདི་ཞིག་འཇུག་དགོས་དང་། དེ་ནས་ད་གི་དོལ་པོ་གི་ས་ཆ་འདི་ར་འཇུག་ན་རེད། ད་དོལ་པོ་ཡིན་གྱི་ན་ར་གཅིག་ར་གཅིག་ད་འདི་གི་ལ་ཁ་ནས་ཁ་སྤྱིར་གི་ལོ་རྒྱུས་གི་ལ་ཁ་ནས་གོ་གནས་ཐོན་ནས་མི་ཚད་གི། ཨ་ཟོ་བོད་གི་སྔོན་ཆད་གི་ད་སྐྱེས་ཆེན་དམ་པ་མང་ཟིག་ད་དོལ་པོ་ར་འདི་ར་ཞིག་འབྲེལ་བ་ཡོད་གི། ན་རེད། དེ་སྟབས་ཀྱིས་ད་གི་དོལ་པོ་འདི་ཡང་ཡིན་ནམ་འདི་གཅིག་འཇུག་དགོས་བསམ་གི། ད་ཅིག་བལ་ཡུལ་གི་ནང་ང་མཚོན་གྱི་ན་ད་མ་མཐའ་ཡང་ན་ར་ས་ཁུལ་འདི་གཉིས་ཀ་ད་གཅིག་འཇུག་དགོས་གི་ཟེར། དེ་ཕན་ཆད་གི་ས་ཁུལ་ཚང་མ་འཇུག་མ་ཐུབ་ན་ར། ད་ས་ཁུལ་ལ་ལ་ཡང་ཅིག་སྟབས་ར་བདེ་གི། ངོ་མ་བཤད་ན་ཅིག་ཞིབ་འཇུག་གི་ན་ཆི་ཟིག་ཟེར་ན། གཅིག་ཞིབ་འཇུག་གི་འདི་དེང་སང་གི་འབྲས་བུ་ཞིག་གི་མང་གི། གཉིས་སོང་ན་ར་ཅིག་སྟབས་བདེ་གི། གང་ཅན་གོ་རེད་ཟེར་ན་ཤར་བ་ར་རྟ་མང་ཅན་གོ་འདི་སྤྱིར་བཏང་གི་རྒྱལ་ས་ཐག་ཉེ་ག་ན་རེད། དེ་ནས་ལམ་ར་དེ་ལམ་ཁ་ར་དེ་ར་ཅིག་སྟབས་བདེ་ནི་རེད། དེ་སྟབས་གི་འདི་ཅན་གོ་ད་ཅིག་འཇུག་དགོས་གི་ར། ཡིན་ནའང་དེ་ད་ཅིག་ཚང་མ་ར་ད་ཅིག་སོང་ན་འདོད་བཏང་ན་ཟེར་གོ་ནི་ར། ན་རེད། འཇུག་མི་ཐུབ་རྒྱུ་མེད་ནི། དེ་འཕྲོ་ད་དེ་འདིའི་སྐོར་དུ་སྤྱིར་བཏང་གི་ཕྱི་གླིང་བ་གི་ལས་ཡི་ར་ཚེར་དང་དུ་མི་ཟེར། ད་ཁྱོད་རང་ག་སྤྲོ་བ་ཡོད་ན། པར་ར་བལྟས་ན་ར་ཆོག་གི། བརྙན་འདྲ་ཡོད་གི། དེ་ནས་ཡི་གེ་ར་ཡོད་གི། ད་ཕལ་ཆེར་ད་ཞིག་གི་ཆ་ཚང་ལས་ད་ཇི་མ་ཇི་བཞིན་དུ་ཤེས་རྟོགས་ཡེད་ཐུབ་གི། ཡིན་ནའང་དོལ་པོ་ར་གློ་བོ་ཅན་གོ་འདི་དེ་ག་ཡེད་མི་ཐུབ། ན་རེད། སྔོན་ཆད་ཡོད་ཡོད་གི་ར། ད་དེ་ན་ད་དོན་དག་མང་གི་མོ། དེ་སྟབས་གི་ཤེས་མི་ཐུབ་གི། འདི་ཞིག་རེད། དེ་ནས་ད་གཟོད་ལ་དྭགས་གི་ས་ཆ་ཡིན་ནམ་ད་ཅིག་འཇུག་ད་ལ་དྭགས་འདི་དེང་སང་ད་རྒྱ་གར་གི་བདག་ཉར་བྱེད་གོ་ནོ་དུ་མི་ཟེར་ལ། ན་རེད། ད་ལ་དྭགས་འདི་ཁྱོད་ཚང་མ་ཤེས། ལ་དྭགས་རྒྱལ་རབས་ཅན་གོ་ད་དེ་ཚང་མ་ཐད་ཀར་གི་འབྲེལ་བ་ཡོད་གི། བོད་གི་མངའ་རིས་གི་ས་ཆ། བོད་གི་ནུབ་རྒྱུད་གི་ཤེས་རིག་སྐོར་གི་ཞིབ་འཇུག་ཡེད་དགོས་ན་ད་ལ་དྭགས་དེ་མ་ཤེས་ས་མི་འཇུག་ན་རེད། འདི་ཡིན་ནམ་ད་ཅིག་འཇུག་དགོས་གི་བསམ་གི། དེ་ནས་ད་འབྲས་ལྗོངས་ར་འབྲུག་པ་འདི་གཉིས་ཀ། འབྲུག་ཡུལ་འདི་གཉིས་ཀ་ཡང་ངེས་པར་དུ་འཇུག་དགོས་ནོ་དུ་མོ་གི་གནས་གཉིས་རེད་བསམ། འབྲས་ལྗོངས་འདི་ད་སྤྱིར་བཏང་ཨ་ཆོ་གི་ཅིག་མང་ང་གི་གོ་བ་ལེན་སྟངས་ཡིན་ན་ད་ཅིག་བོད་ལ་དེ་ར་འབྲེལ་བ་ནི་ཤེས་གི་མེད་གི། མང་ང་ཟིག་ན་རེད། ད་ཞིག་གི་འབྲེལ་བ་ཧ་ཅང་དམ་ནོ་གི་དུ་མོ་གི་ས་ཁུལ་ཟིག་དེ་ལྟ་བུ་ད་འབྲས་ལྗོངས་འདི་ཡིན་ནམ་ད་ཅིག་འཇུག་དགོས་གི་བསམ་གི། དེ་འཕྲོ་ད་གི་འབྲུག་ཡུལ། ད་འདི་མོ་གི་ས་ཁུལ་སྐོར་ཟིག་ད་ཅིག་ཧི་མ་ལ་ཡ་ལྷོ་རྒྱུད་སྐོར་ཤེས་རྟོགས་ཡེད་དགོས་ན་ཟེར་གོ་ནི་ར། ན་རེད། ད་ཅིག་ངོ་མ་གི་ཁྱེད་ཆ་ཚང་ཟིག་ཤེས་རྒྱུ་ཡིན་ན་ས་ཁུལ་གཅིག་མ་ཡིན་པ་ཧི་མ་ལ་ཡ་ལྷོ་རྒྱུད་གི། ཁྱོད་ད་ཐེངས་སོང་ནོ་གི་ནང་ནས་བལ་བོ་གི་རྒྱལ་ས་གི་ཉེ་འཁོར། རེད་རེད། དེ་ནས་གློ་བོ་ར་འབྲུག་འདི་གཉིས་ཀ་ཡང་ཧ་ཅང་གི་གལ་ཆེན་གི་གནས་ཟིག་ཡིན་ནོ་དེ་བཤད་ཐལ་མོ། རེད། དེ་ན་གློ་བོ་ར་འབྲུག་འདི་གཉིས་ཀྱིས་ཁྱོད་བྱིན་ནོ་གི་བག་ཆགས་འདྲ་འདྲ་ཆི་མོ་ཟིག་རེད། འདི་ངས་ཐད་ནས་ན་ཚང་མ་ཁ་བརྡ་ཟིག་ན། རེད། ད་འདི་གློ་བོ་གི་ས་ཆ་འདི་ད་ས་ཆ་གཞན་པ་ར་ཟིག་མི་གཅིག་གི། ད་ཁིར་ག་ད་གི་ཧི་མ་ལ་ཡ་རི་རྒྱུད་གི་ད་ལྷོ་ཕྱོགས་གི་རི་ཁུལ་ན་ནས་དང་གློ་བོ་དེ་ཞིག་རེད། གཉིས་ལ་ཀ་ནས་གློ་བོ་འདི་བྱུང་ལོ་རྒྱུས་གི་སྟེང་ནས་གློ་རྒྱལ་ཕྲན་ཟིག་ད་ཁ་དེ་མོ་ཁུ་ཚོ་རང་གི་ས་ཆ་གི་དེ་མོ་གི་དམིགས་བསལ་གི་སྲིད་དབང་དུ་བྱུང་མྱོང་ནོ་གི་དེ་མོ་གི་ས་ཁུལ་ཟིག་རེད། རང་ཉིད་ད་གི་ལོ་རྒྱུས་ལ་སློབ་གཉེར་བྱེད་མཁན་ཟིག་ར། འདི་སློབ་ཁྲིད་བྱེད་མཁན་ཟིག་གི་ངོས་ནས་ད་འོ་སོང་ནོ་ཞིག་འགྲིག་སོང་ཟིག་པ་བསམ་གྱི་དེ་མོ་ཟིག་རེད། ཆི་ཟིག་ཟེར་ན། ད་གློ་བོ་གི་ས་ཆ་འདི་ར་སོང་ཞིག་བལྟས་ན་གཞུང་གི་བོད་གི་རང་གི་གནའ་གི་ད་ཅིག་གནའ་སྲོལ་མ་ཉམས་པ་གི་ཟེར་གོ་ནོ་རེད། ད་འགྲོ་འདུག་སྤྱོད་གསུམ་འདྲ། དེ་ནས་ཁིར་གི་གནའ་ཤུལ་འདྲ། དགོན་སྡེ་ར་སོགས་དེ་ཚང་མ་ད་ས་བོ་ལས་ད་ནས་འདི་ནས་མང་ཟིག་རྙེད་ཐུབ་གི། ད་ལྟ་རང་ག་མཚོན་གྱི་ན་ཞིག་གི་ཅིག་རིག་གནས་གི་ལས་ཀ་སྒྲུབ་མཁན་ཟིག་མཚོན་གྱི་ན་ད་ལག་ཡོང་ཆེས་ཆེ་ཤོས་དེ་རེད་ཟེར་བཤད་ན་ར་ཆོག་ད་གློ་བོ་གི་ས་ཆ་འདི་སྤྱིར་བཏང་གི་ས་ཁུལ་གི་ལ་ཀ་ནས་ཅིག་བཟོ་བོད་གི་བོད་ཁམས་ཡོངས་དང་འདིར་སོང་ན་ཅང་ས་ཁུལ་རྒྱ་ཆེན་པོ་དེ་མོ་ཟིག་མ་རེད། ཡིན་ནའང་བལ་བོ་གི་ནང་ཁུལ་ནས་མཚོན་ནས་བཤད་ན་ད་ས་ཁུལ་ཁོ་ར་ཆུང་རྒྱུ་མེད་ནི་དེ་མོ་ཟིག་རེད། མི་གྲངས་ཉུང་གི། ད་15000་ལྷག་དེ་མོ་ཟིག་མ་གཏོགས་མེད་གི། ར་ཡང་ད་གི་ས་ཆ་གི་གནས་བབ་དེ་ཡུལ་བབ་དེ་ཞིག་གི་གལ་ཆེ་ནི། ད་ཁ་ཧི་མ་ལ་ཡ་རི་རྒྱུད་གི་བར་མཚམས་ཟིག་ན་འདི་དེ་ནོ་དེ་མོ་ཟིག་རེད། ཉི་ཁ་ཟིག་གི་ནང་ན་ད་འདི་དེ་ནོ་དེ་མོ་ཟིག་ཡིན་རྒྱུ། དེ་ཆེ་གི་སྔོན་ཆད་ཡིན་ན་ད་གི་ད་གཞུང་ཧི་མ་ལ་གི་ལྷོ་ཕྱོགས་ར། དེ་ནས་བོད་གི་ས་ཆ་ཕན་ཚུན་བར་ནས་རིག་གནས་གི་བརྒྱུད་ལམ་གལ་ཆེན་ཟིག་རེད་ཁ། ངོ་མ་ད་གི་བོད་གི་ཅིག་ཚོང་གི་ཚོང་ལམ་གི་གཙོ་བོ་ཟིག་ར་རེད། དེ་ནང་ན་དེང་སང་ཡིན་ན་ར་ད་བོད་གི་མངའ་རིས་གི་ས་ཆ་གི་ད་དེང་སང་མངའ་རིས་ས་ཁུལ་འབྲོང་པ་རྫོང་གི། འབྲོང་པ་རྫོང་ར་གློ་བོ་གཉིས་གི་བར་ན་ད་དེང་སང་ཅིག་གནམ་ལམ་ཡིན་དེ་གི་མེད་གི་ར། ཡིན་ནའང་དེ་ལམ་དེ་ལས་ཡོད་གི། རླངས་འཁོར་དེ་འགྱོ་ཐུབ་གི། ན་རེད། དེ་ཡན་ཆད་གི་ད་རུང་ལོ་རེ་རེ་ཡ་ད་ཅིག་དབྱར་ཁ་ར་སྟོན་ཁ་ཅན་གོ་འདི། དུས་ཚོད་དུ་ངེས་གཏན་བྱས་དེ་རེད། དེ་ནས་ད་རུང་ཚོང་ལམ་དུ་ཚོང་རྒྱག་རྒྱུ་གི་སྲོལ་དུ་ཚོང་ར་བྱེད་རྒྱུ་གི་རྣམ་པ་དུ་སྔར་བཞིན་དུ་གནས་འདུག་ས་ཆ་གི་བཟུང་ནོ་གི་གོ་གནས་འདྲ་འདྲ་ཞིག་གི་ཐུག་གི། དེ་ནས་ད་གློ་བོ་འདི་སོང་ན་ཁི་ག་ཟིག་གོ་ནོ་ཆི་རེད་ཟེར་ན། གློ་བོ་འདི་ད་ངོ་མ་ཁི་ཆོ་རང་གི་ཅིག་རང་ཚུགས་གི་དེ་མོ་གི་ཅིག་སྲིད་དབང་ཡོད་ནོ་རྒྱུ་མཚན་གི་ཁིར་གི་ད་གི་ཆབ་སྲིད་གི་སྒྲིག་གཞི་ཡིན་ན་ར་གཞན་པ་གི་ཅིག་ད་དཔལ་འབྱོར་ཡིན་ན་ར་ཆོག་གི། དེ་ཡན་ཆད་གི་གཞུང་གི་ད་གི་རིག་གནས་གི་ཀ་ཚང་མ་ཅིག་གཅིག་གྱུར་གི་རྣམ་པ་དེ་ཅིག་ཟིག་ཤུགས་ཆེ། འོན་ཀྱང་ད་གློ་བོ་འདི་ད་ལོ་རྒྱུས་མང་འགོར་སོང་ནོ་རྒྱུ་མཚན་གི་ད་གློ་བོ་གི་ཁུར་གི་ས་ཁོངས་དེར་འགྱུར་ལྡོག་ཟིག་བྱུང་གི། ད་དེང་སང་ཅི་ཞིག་གོ་ནོ་གི་གློ་བོ་དེ་སྔོན་ཆད་གི་ཀླུ་རྒྱལ་ཕྲན་གི་ས་ཁོངས་དང་ད་100%གཅིག་རྐྱང་གཅིག་པ་གཅིག་རྐྱང་དེ་མ་རེད། མཚུངས་རྟགས་དེ་རྒྱག་མི་ཉན་གི། ཡིན་ནའང་ད་སྔོན་ཆད་གི་གློ་བོ་གི་ས་ཁུལ་གཙོ་བོ་ཆོ་ཚང་མ་ད་དེང་སང་ཡིན་ན་ད་གི་ཁི་ཆོས་འབོད་གོ་ནོ་གི་གློ་བོ་ཟེར་གོ་ནོ་དེ་ཁོངས་འདུག། དེ་ན་ད་ཐེངས་ང་ཆོ་སོང་ནོ་དེ་གཙོ་བོ་ཡིན་ན་ད་གི་གློ་སྟོད་གི་ས་ཆ་དེ་ད་གི་རྟོག་དཔྱོད་འདྲ་འདྲ་གཙོ་བོ་བྱས་ནི་རེད། འདི་གློ་སྟོད་འདི་གཙོ་བོ་བྱ་དགོས་ནོ་གི་རྒྱུ་མཚན་འདྲ་ཆི་རེད་ཟེར་ན། གློ་སྨད་གི་ཕྱོགས་དེ་ད་ཕྱི་གླིང་བ་ཡིན་ན་ར་འདྲ། ད་མྱི་མང་ང་གི་ཙི་གེ་ཟིག་ལས་ཡོད་གི། ད་དེ་འགྱོ་ཁ་ར་ཙི་གེ་ཟིག་འདུག། ཡིན་ན་ང་གློ་སྟོད་གི་ཕྱོགས་དེ་ཙི་གེ་འགྱོ་ཁ་ར་དཀའ་ནི། འོན་ཀྱང་ཨ་ཆོ་བོད་གི་ཤེས་རིག་ག་རྒྱུས་ལོན་བྱེད་མཁན་ཟིག་ར། ཡང་ན་ཀླུ་རྒྱལ་ཕྲན་གི་སྐོར་ར་ཤེས་རྟོགས་ཡོད་དགོས་ན་ཡིན་ད་མིན་ད་ཡང་གློ་སྟོད་ལ་འགྱོ་དགོས་ནོ་དེ་མོ་ཟིག་རེད། དེ་ག་ད་གློ་སྟོད་གི་དེ་ཕྱོགས་དེ་སོང་ནི་རེད། ད་གློ་སྟོད་དེ་ཕྱོགས་སོང་ན་ད་སྔོན་ཆད་གི་གློ་ཚོ་བདུན་ཟེར་གོ་ནོ། ད་སྔོན་ཆད་གི་ཚོ་བ་བདུན། ད་གཙོ་བོ་དེ་ཅན་གོ། དེ་ཡན་ཆད་གི་ད་ད་གི་ཁུར་གི་སྔོན་ཆད་གི་གློ་བོ་གི་རྒྱལ་ས་གློ་སྨོན་ཐང་ད་འདི་ཅན་གོ་དེ་སོང་ནི་རེད། ད་འདི་སོང་ན་ད་གཅིག་ཁུར་གི་གནའ་ཤུལ་དེ་ཞིག་གི་མང་གི། ད་གང་ས་གང་ནས་མཐོང་ཐུབ་གི། ད་གཏོར་བརླག་ཐེབས་ཡོད་ནི་རེད་དྲ། ཡིན་ནའང་ད་གི་མིས་བཟོས་གི་གཏོར་སྐྱོན་ཆེན་པོ་ཡིན་ལས་ཅང་ཆེ་ཟིག། སྤྱིར་བཏང་གི་མང་ཆེ་བ་ད་རང་བྱུང་གི་གཏོར་བརླག་ར་ད་དེའི་སྐོར་དེ་རེད། དེ་ད་གི་ད་སྔོན་ཆད་གི་རྣམ་པ་མང་ཟིག་ཟིག་ཤེས་ཐུབ་གི། ཤེས་ཐུབ་ནི་མི་ཐུབ་གི། ད་བོད་གི་ཤེས་རིག་གི་རྒྱུན་གི་ནང་གི་དུས་སྐབས་མི་འདྲ་བ་སོ་སོ་གི་གནའ་ཤུལ་དེ་ཚང་མ་རིག་ཐུབ་གི། ད་དཔེར་ན་ད་སྲིད་པའི་བོན་གི་དུས་རབས་གི། ཡང་ན་དེའི་གཞུག་གི་གཡུང་དྲུང་བོན་ཡིན་ན་ར་ཆོག་གི། དེའི་སྐབས་ཀྱི་ཁུར་གི་བོན་གི་ཤེས་རིག་གི་གནའ་ཤུལ་མང་ཟིག་རྙེད་ཐུབ་གི། ད་མཆོད་རྟེན་འདྲ་མ་འདྲ། སྔོན་ཆད་གི་ད་གི་དགོན་སྡེ་གི་ཤུལ་འདྲ་འདྲ། དེ་མོ་དེ་མང་དུ་རྙེད་ཀྱི་ཡོད་གི། ཡོད་ནི་མི་ཚད་གི། གཞུག་ནས་ཅིག་ད་ཅིག་བྲག་ཕུག་འདྲ་འདྲ་ཅིག་དེ་མོ་གི་གནས་རྩ་ཆེན་ནས། ད་བོན་གི་དཔེ་རྙིང་འདྲ་མང་དུ་རྙེད་ཡོད་གི། དེང་སང་དུ་མཇལ་རྒྱུ་ཡོད་གི། དེ་ལྟ་བུ་ད་ཁུ་སྔོན་ཆད་གི་བོད་གི་ད་ཅིག་གནའ་སྔ་མོའི་སྐབས་གི་བོད་གི་ཤེས་རིག་གི་རྒྱུན་དེ་ར་དེ་ནས་རྙེད་ཐུབ་གི། དེ་ཡན་ཆད་ཀྱི་གཞུག་གི་ད་ཅིག་བཙན་པོ་རྒྱལ་རབས་ཡིན་ན་ར་འདྲ། ཡང་ན་དེའི་གཞུག་གི་མངའ་རིས་སྐོར་གསུམ་གྱི་སྐབས་དེ་གི་ཡང་ཅིག་ཤེས་རིག་གི་རྒྱུན་དེ་ར་ཡང་གནའ་ཤུལ་མང་གི་ལ་ཁ་ནས་མཚོན་ཐུབ། དེ་རུ་ཁུ་ཚོ་གི་ད་གི་ངག་རྒྱུན་དུ་ཅིག་གནས་ཡིག་ད་ནོ་དེ་ཐོག་དེ་ར་མང་ཟིག་ཐིག་སོང་བ་དེ་མོ་ཟིག་རེད། ལོ་རྒྱུས་དང་འབྲེལ་བ་ནོ་ངག་རྒྱུན་འདྲ་གཏམ་རྒྱུད་འདྲ་དེ་མོ་སྐོར་ཞིག་གོང་དུ་ཅིག་མོ། དེ་ཡན་ཆད་ཀྱི་ད་བོད་གི་ཆོས་ལུགས་རིག་གནས་དར་འཕེལ་གི་ལ་ཁ་ནས་ད་ནང་བསྟན་ཆོས་ལུགས་ཀྱི་སྐོར་དུ་གློ་བོ་གི་ས་ཆ་དུ་སྤེལ་ནོ་གོ་རིམ་དེ་ར་ཞིག་ཤེས་ཐུབ་ནི་དེ་མོ་ཟིག་རེད། ད་གློ་བོ་གི་ས་ཆ་འདི་སྤྱིར་བཏང་གི་ད་གི་ནང་པའི་བསྟན་པ་འདི་བཙན་པོ་རྒྱལ་རབས་དུས་སྐབས་ར་ཡོད་ཡོད་གི་ར། ཡིན་ནའང་དེར་ད་ཚོད་ཅིག་ཞིག་གི་ཅིག་རྒྱ་ཆེ་ནོ་དེ་མོ་ཟིག་མི་ཁ་འདྲ་ཟེར། ད་ཡིན་རྒྱུ་ད་གི་དུས་རབས་13གི་ཡས་མས་འདི་ལ་ས་སྐྱ་གི་སྲིད་དབང་འདི་བཙུགས་ནོ་སྐབས་དེ་ད་ས་སྐྱ་དང་འབྲེལ་བ་མང་ང་བྱུང་བས། ད་གློ་བོ་གི་ས་ཆ་འདི་ས་སྐྱ་བ་གི་ཆོས་སྡེ་དེ་མང་ང་དུ་བཏབ་ཡོད་གི། དེང་སང་འདི་ན་ད་གློ་བོ་གི་ས་ཆ་ནས་ད་རྒྱ་ཆེ་མང་ཤོས་དེ་ད་ས་སྐྱ་གི་གྲུབ་མཐའ་དེ་མོ་རེད། ད་གཞན་པ་གི་ཅིག་བཀའ་བརྒྱུད་འདྲ་རྙིང་མ་ར་ཡོད་ཡོད་གི། འོན་ཀྱང་དགེ་ལུགས་ཡིན་ན་ད་ཕལ་ཆེར་ཧ་ལམ་མེད་ནི་དེ་མོ་གི་རྣམ་པ་དེ་མོ་ཟེར་གི། དེ་ཡན་ཆད་ཀྱི་གློ་བོ་འདི་སྔོན་ཆད་ལ་རྒྱལ་ཕྲན་བྱུང་ནོ་རྒྱུ་མཚན་གི་ཁུ་ཚོ་རྒྱལ་པོ་གི་རྒྱལ་ཁང་དུ་ཕོ་བྲང་དུ། དེ་ཞིག་གི་ཡང་གནའ་ཤུལ་དུ་ད་ཅིག་གནས་ད་ནོ་གི་རྣམ་པ་དེ་ཅིག་ཁ་ཚང་རེད། སྤྱིར་གི་ད་གི་གློ་བོ་གི་ས་ཆ་ན་ཁི་ད་གི་རྒྱལ་ཁང་མི་འདྲ་བ་གསུམ་དེ་མོ་ཟིག་ཡོད་གི། ད་ཅིག་སྔོན་ཆད་གི་ཅིག་རྒྱལ་ཁང་རྙིང་བ་ར་དེ་བལྟས་བཏང་ན་ཅིག་གསུམ་གི་ཡང་མི་ཚད་ནས་ཅིག་གནས་སྤར་བཏང་ནི་ར་དེ་མོ་ཡོད་གི། རྒྱལ་ཁང་གསུམ་པོ་ར་ད་དོན་གྱིས་ད་གི་སྤྱིར་བཏང་གི་ཅིག་གནས་ད་ནོ་གི་རྣམ་པ་དེ་ཅིག་ཁ་ཚང་ཡིན་ནོ་དེ་མོ་ཟིག་རེད། དེ་ད་ལྟ་འདི་ཚང་མ་འདི་ག་བལྟས་སོང་ན་ད་གློ་བོ་གི་ས་ཆ་དེ་གི་ལ་གང་ད་སྔོན་ཆད་གི་བོད་གི་རྣམ་པ་མང་ང་ཟིག་ཕྱིར་ར་དེ་མཐོང་ཐུབ་གི། ད་ཐ་ན་ཁུ་ཚོ་གི་འཚོ་བ་རོལ་སྟངས། གྱོན་པ་ཆ་ལུགས། སྐད་ཆ་བཤད་སྟངས་ར་སོགས་མངའ་རིས་གི་ས་ཁུལ་དང་ཧ་ཅང་ཐག་ཉེ་བ། ད་དབུས་གཙང་གི་སྐད་རྒྱབ་སྟངས་ར་ད་ཚོ་ཕལ་ཆེར་ཚང་མ་གོ་ནས། ད་ཅིག་གོ་བརྡ་སྤྲོད་རྒྱུ་གི་ལ་ཁ་ནས་གནད་དོན་ད་ཕལ་ཆེར་གཅིག་ར་མེད། དེ་དང་ད་གློ་བོ་ས་ཆ་འདི་འདི་ག་བལྟས་ནས་སོང་ན་ད་སྔོན་གི་ཉམས་མང་ང་ཟིག་ད་ཕྱིར་ར་ཆེ་དེང་སང་སྣང་ཐུབ་འདུག། ད་ད་ཐེངས་སོང་ནོ་ད་ཅིག་བག་ཆགས་གཙོ་བོ་དེ་ཁོ་དེ་རེད། དེ་ཡན་ཆད་གི་ཁུ་ཚོ་གི་ད་ཅིག་མྱི་ཚང་མ་གི་ཅིག་གོམས་གཤིས་ཡིན་ན་ར་འདྲ། ཆ་ལུགས་ཟེར་གོ་ནོ་ད་ཡང་ན་ཅིག་མྱི་གཤིས་དེ་ཟེར་གོ་ནོ་ར། ད་བོད་གི་སྔོན་ཆད་གི་མྱི་གཤིས་གི་རྣམ་པ་དེ་ཞིག་གི་ད་ཡོད། དེ་ཡན་ཆད་གི་གློ་བོ་གི་ས་ཆ་ན་ད་གི་སྔོན་ཆད་གི་བཟོ་ད་གཞས་ཅན་གོ། དེ་འཕྲོ་ད་ད་གི་གློ་བོ་གི་ཁུ་ཚོ་གི་ད་གི་རྒྱལ་རྒྱུད་དང་འབྲེལ་བ་ཡོད་ནོ་གི་རྒྱལ་རབས་གི་གཞས་ལྟ་བུ་ད་འདི་ཅན་གོ་ར་ཞིག་མང་། དེ་ནས་ད་གློ་བོ་འདི་སོང་ན་ཁིར་ག་ད་གི་མངའ་རིས་གི་ས་ཁུལ་དང་འབྲེལ་བ་ཡོད་ནོ་རྒྱུ་མཚན་ཁུ་ཚོ་ངོས་འཛིན་བྱེད་སྟངས་ལ་ཁ་ནས་ད་མངའ་རིས་གི་ཁོངས་ཟིག་ཡིན་པ། ད་དེ་མོ་གི་འདི་ཤེས་དེ་ཡོང་། ད་གློ་བོ་འདི་སྤྱིར་གི་ངོ་མ་གི་ཅིག་བལ་བོ་གི་ཁོངས་སུ་གྱུར་ནོ་གི་དུས་ཚོད་ཟིག་ཁྱི་གི། ད་སྤྱིར་གི་དུས་རབས་18པ། ད་ཕལ་ཆེར་སྤྱི་ལོའི་དུས་རབས་18པ་གི་བར་དེ་ད་བལ་བོ་རྒྱལ་ཁབ་གསུམ་གི་མངའ་ཁོངས་ཡིན་ནོ་དེ་ཁས་ལེན་འདྲ་འདྲ་ཐོབ་པའི་ད་དེ་མོ་ཟིག་ཡོད་གི། ཡིན་ནའང་དེར་ད་ཚོ་ད་ཅིག་མིང་ཐོག་ནས་དེ་མོ་ཟིག་བཤད་བཏང་ནོ་མ་གཏོགས་དོན་ངོ་མ་གི་ཅིག་བལ་བོ་སྲིད་གཞུང་གི་ཁུ་ཚོ་ད་གི་དབང་སྒྱུར་འདྲ་འདྲ་ཅིག་ཟེར་གོ་ནི་རེད། དེ་མོ་གི་ལས་ཀ་ད་གཞུང་གི་སྒྲུབ་ཡོད་ནི་མ་རེད། ད་ངོ་མ་གི་བལ་བོ་གི་རྒྱལ་རྒྱུད་དེ་མཚམས་བཞག་ནོ་གི་སྐབས་2008གི་ལོ་རེད་ད། དེ་ཚོ་ཞིག་གི་ཆེ་གི། ད་བར་དེར་ཁོ་བལ་བོ་གི་རྒྱལ་རྒྱུད་རིམ་བྱུང་གི་མ་ར་རྒྱལ་རབས་རེ་རེ་བཞིན་དུ་ད་ཁི་མ་ར་ད་འདེད་རྒྱུ་གི། དེ་ནས་འོང་2008གི་ལོ་ད་ད་གཟོད་ད་རྒྱལ་བོ་དེ་གི་ཁིར་གི་ཅིག་གོ་ས་འདྲ་འདྲ་གཞུང་གི་གླིང་ངེ་ཟེར་གོ་ནོ་ཆབ་སྲིད་གི་དབང་ཆ་ད། ད་བལ་བོ་གཞུང་ང་ཟླ་སྒྲིལ་དང་དེ་མོ་དེ་མོ་ཟེར། ཧི་མ་ལ་ཡ་རི་རྒྱུད་གི་ས་ཁུལ་རེ་འགའ་ཟིག་ད་སྤྱིར་གི་ལོ་རྒྱུས་སྟེང་ནས་འདི་ག་དེ་དང་། ད་ཅིག་ཉེ་དུས་གི་སྐབས་མ་གཏོགས་གཞུང་གི་དངོས་སུ་བདག་སྐྱོང་ཆེན་པོ་བྱས་མེད་ནོ་ག། དེ་གི་དེ་ཡོད་གི། དེ་དང་ད་བལ་བོ་འདི་གི་ཁིར་གི་ག་འདི་གློ་བོ་གི་ཁིར་གི་གོ་གནས་འདྲ་འགྲོ་དེ་ར་ད་ཅིག་གསལ་བོ་འདྲ་འགྲོ་ཡེད་ཐུབ་གི། དེ་ཅིག་གི་གློ་བོ་འདི་སྔོན་མ་ཅིག་ད་ཅིག་ཡ་རྩེ་རྒྱལ་རྒྱུད་ཅན་གོ་འཛམ་གླིང་རྒྱལ་རྒྱུད་ར་སོགས་འདི་ཆོ་གི་དུས་སྐབས་འདི་ལ་ད་གློ་བོ་ཁིར་གི་ཅིག་སྟོབས་ཤུགས་ཆེ་སོང་ནི་མ་རེད་དྲ། ཡིན་ནའང་འདི་ཆོ་གི་གློ་བོ་བདག་སྐྱོང་བྱེད་པའི་སྐབས་དེ་ལ་ཟེར་གོ་ནི་རེད། ད་དུས་སྐབས་ཀྱི་ཡ་རྩེ་ར་ད་འཛམ་གླིང་ཅན་གོ་སྟོབས་ཤུགས་དེ་ཆེ་རྒྱུ་མ་སོང་། དེ་ཆོ་གི་སྟོབས་ཤུགས་དེ་བལ་ཡུལ་ཡུལ་དབུས་ཡ་ཐེངས་མ་མང་ང་ཐོན་མྱོང་ཟིག་མོ། དེ་དང་ད་འདི་གི་ལ་ཁ་ནས་ཁིར་ག་ཅིག་བལ་ཡུལ་ར་དེ་ནས་ཡ་རྩེ་དང་འཛམ་གླིང་ཅན་གོ་འདི་ཆོ་ཕན་ཚུན་བར་འབྲེལ་བ་ག་གོ་ས་ཚོ་གློ་བོ་འདི་ཞིག་གི་རྟེན་གཞི་གཙོ་བོ་ཟེར། རེད། དེ་འཕྲོ་ད་གློ་བོ་གི་སྨད་ཏག་ཏག་གོ་སྔོན་ཆད་གི་ཨ་ཆོ་གི་ད་བཙན་པོ་རྒྱལ་རབས་དེ་སྐོར་གི་ལོ་རྒྱུས་ནང་བཞིན་བཤད་སོང་ན། སེ་རབ་ཟེར་གོ་ནོ་དེ་རེད། ད་སེ་རབ་ཟེར་གོ་ནོ་འདི་ངོ་མ་ཨ་ཆོ་མང་ང་བཤད་གི་བསྡད་ནི་དྲན་ན་སེ་རབ་འདི་ཡུལ་བྱེ་བྲག་པ་གང་ན་ཡོད་ནོ་འདི་མང་ང་གི་ད་ཧ་གོ་མི་ཐུབ། རེད། ངོ་མ་བཤད་ན་དེང་སང་ཡིན་ན་སེ་རབ་འདི་ད་གི་གློ་བོ་གི་སྨད་ཕྱོགས་གློ་སྨད་གི་ད་མཐའ་མཚམས་ན་ཡོད་ནོ་དེ་མོ་གི་ས་ཁུལ་ཟིག་རེད། ད་འདི་ཅན་གོ་འདི་ར་ད་མང་ང་ཤེས་ཐུབ་གི། དེ་ཅིག་གི་ད་གློ་བོ་སྐོར་ངོ་མ་ཡིན་ན་ང་རང་ཉིད་ཀྱི་ར་ད་ཅིག་དེབ་ར་དེ་མོ་དཔྱད་རྩོམ་འདི་འདྲ་མང་ང་ཟིག་བལྟས་མྱོང་བ། ཡིན་ནའང་ད་ཐེངས་གློ་བོ་གཅིག་སོང་ནོ་གི་མཚམས་དེ་ལ་ད་དེའི་སྐོར་ད་མང་ང་ཟིག་ཞིག་གི་ཇེ་གསལ་དུ་གཏོང་ཐུབ་གི། རེད། དེ་ཡང་ཅིག་གི་ངོ་མ་ཁིར་གི་ཤེས་རིག་འཕེལ་བའི་རྒྱུན་དུ་རང་ཉིད་ཀྱི་ངོས་ཐད་ནས་དེ་ཆི་ངོས་འཛིན་བྱ་དགོས་གི། ཡང་ན་ལོ་རྒྱུས་ཀྱི་སྒྲོམ་གཞི་དེ་ཆི་བཟོ་དགོས་གི། དེ་ཚང་མ་ད་ཕལ་ཆེར་ཟིག་ཡིན་ན་ད་གསལ་བོ་འདྲ་འགྲོ་ཡེད་ཐུབ་གི། དེ་ལྟ་བུ་ད་འདི་ད་ཞིག་གི་ད་ད་ཐེངས་སོང་ནོ་གི་ཞིག་གྲུབ་འབྲས་ཟེར་ན་ར་འདྲ་མྱོང་ཚོར་ཆེས་ཆེ་བ་གཅིག་དེ་རེད། རེད་རེད། དེ་ནས་ད་ལྟ་གི་འབྲུག་ལྟ་བུ་མཚོན་རྒྱུ་ན་ཡང་གློ་བོ་ར་གཉིས་ཀ་མཐུན་ཆ་ར་ཡོད་གི་ར། ཡང་མཐུན་ས་ཟིག་ར་ཡོད། ད་སྤྱིར་གི་ཁིར་གི་བོད་གི་མི་རྒྱུད་གི་ཁོངས་ཡིན་པ་དེ་མཐུན་ནོ་གི་ཆ་རེད་ལ། རེད། དེ་གཅིག་གི་སྔོན་ཆད་ན་འདྲ་དེང་སང་ན་ར་ཆོག་གི། འབྲུག་འདི་ཁིར་གི་ད་ཕལ་ཆེར་སྤྱི་ལོ་དུས་རབས་17པ་ནས་བཟུང་སྟེ་ད་རང་ཚུགས་ཀྱི་རྒྱལ་ཁབ་ཟིག་གི་གྱུར་སོང་། དེ་དང་ད་ཁི་ཚོ་ཡང་ཐུན་མོང་མ་ཡིན་པ་གི་རང་གི་དེ་མོ་གི་ཡུལ་གོམས་གཤིས་ལུགས་ཡིན་ན་ར་འདྲ། ཡང་ཁི་གི་སྲིད་འཛིན་གི་སྒྲིག་གཞི་དེ་ཅན་གོ་ཚང་མ་ཆགས་ཀྱི་འདུག་སྤྱིར་ཁི་གི་དཔལ་འབྱོར་གི་འཕེལ་ཚད་དེ་ཙིག་གེ་ཟིག་མཐོ་གི། དེ་ལྟར་ད་ཚོ་ད་ཁི་གི་དེ་གཞུང་ལམ་དེ་ནས་གང་ས་གང་ཡོད་ནས་གནས་འགངས་ཆེན་འདྲ་གཙོ་བོའི་སྐོར་འགྱོ་དགོས་དང་ད་ཚོ་ཁ་སང་ཡིན་ན་རེམ་མ་རེམ་མ་འགྱོ་ཐུབ་ནས་དེ་འཕྲོ་ཧ་ཅང་བདེ་འཇགས་ཀྱི་སྒོ་ནས་འགྱོ་ཐུབ་ནས། ཁིར་གི་ལས་ཀ་སྒྲུབ་སྟངས། དེ་འཕྲོ་ད་ལྟ་གི་བྱ་བ་སྤྱོད་པ་ཡིན་ན་ར་འདྲ། ད་ཁིར་གི་ཅིག་ད་གང་བལྟས་ན་ར་ཧ་ཅང་གཙང་མ་གྱ་དག་ཚད་ལྡན་ཡིན་ནོ་དེ་ད་ཤེས་ཐུབ་གི། ད་ཁོར་ཡུག་ཡིན་ཀྱང་ད་བཤད་མ་དགོས། ད་འཛམ་བུ་གླིང་གི་སྟེང་ནས་བྱས་ན་འབྲུག་གི་བྱེད་སྐོར་ད་ཚོ་ཁི་ཚོ་གི་འཛམ་བུ་གླིང་ཅིག་བཞག་ནོ་གི་བྱས་རྗེས་དེ་ད་གཙོ་བོ་ཡིན་ན་ཁོར་ཡུག་ཡག་པ་ཟིག་བསྐྲུན་ཡོད། དེ་ཡིན་ན་འཛམ་གླིང་ཁིར་གི་ཁོར་ཡུག་སྲུང་སྐྱོབ་ཡིན་ན་ར་འདྲ། ད་ཅིག་སྐྱེ་ཁམས་དོ་སྙོམས་གི་སྐོར་འདི་བྱས་རྗེས་ཆེན་པོ་བཞག་ཡོད་ཟེར་ནས་དེ་ཞིག་རྒྱུན་གི་དེ་གི་བཤད་གི་རེད་སོ། ད་གི་འབྲུག་གི་ས་ཆ་འདི་ཧ་ཅང་གཙང་མ་ཡིན་པ་དེ་ད་ཚོར་བ་དང་པོ་རེད། དྲང་མོ་བཤད་ན། རེད། ད་འབྲུག་གི་ས་ཆ་ཁོ་ཚོ་གི་སྐད་ཆ་དེ་ད་ཅིག་རྫོང་ཁ་གི་སྐད་ཟེར། ད་རྫོང་ཁ་སྐད་ཟེར་གོ་ནོ་ཡིན་རྒྱུ་རྒྱལ་ས་དེ་གཙོ་བོ་ཡིན་ནོ་གི་ཐིམ་ཕུ་དེ། ད་གི་ས་ཆ་གི་ད་ཡུལ་སྐད་ཟེར། ད་ཡིན་རྒྱུ་བོད་སྐད་གི་བྱེ་བྲག་ཟེར། ད་རྫོང་ཁ་སྐད་ཟེར་ན་བོད་སྐད་མ་ཡིན་པ་དེའི་ནང་དོན་དུ་མ་རེད། དེ་ཟིག་ཁི་ཚོ་ས་ཆ་གི་རྒྱལ་ཁབ་དེའི་སྤྱི་སྐད་ལ་ཁྲོམ་བསྒྲགས་བཞག་ད་དེ་གི་རྣམ་པ་ཙམ་ཟེར། ད་དེ་དྲང་མོ་བཤད་ན་ཆོག་སྲིད་པ་ཟིག་རེད། ངོ་མ་བཤད་ན། རེད། ཡང་ད་གི་ཡུལ་སྐད་ལ་འདི་ག་བལྟས་སོང་ན་ད་ཅིག་འབྲུག་གི་ནུབ་ཕྱོགས་གི་ས་ཆ་ད་ཁི་ཆོ་རྒྱལ་ས་དེ་ཙི་གེ་ནུབ་ཕྱོགས་ན་གོ་མོ། དེ་དང་ད་ཚོ་ཁི་ཆོ་གི་བཤད་གོ་ནོ་སྐད་ཆ་དེ་ཙི་གེ་ཟིག་གོ་ཁ་ཁ་གི། གོ་ཁ་གི་རང་ཞིབ་ཏུ་ཅིག་མཉམ་བཞག་ཡེ་དེ་དང་ན་ཅང་རྩ་བ་ནས་གོ་མི་ཐུབ་ནོ་དེ་མོ་ཟིག་མ་རེད། ད་དེ་ལྟས་གི་འབྲུག་གི་ཡུལ་དབུས་དང་ཤར་ཕྱོགས་གི་ས་ཆ་ཡིན་ན་ད་ཕལ་ཆེར་ད་གི་གནད་དོན་མེད་ནོ་དེ་མོ་ཟིག་རེད། སྐད་ཆ་གི་ཁིར་གི་གདངས་འདྲ་ཡུལ་སྐད་གི་རྣམ་པ་དེ་དབུས་གཙང་གི་ལྷོ་ཕྱོགས་གི་ས་ཆ་ད་ཞིག་འདི་ཅན་གོ་ཞིག་གི་ཐག་ཉེ་ནོ་གི་དེ་མོ་གི་སྐད་ཆ་ཟིག་རེད། དེ་ནས་ད་འབྲུག་གི་འདི་ཁི་ཚོ་གི་ཅིག་སློབ་གསོ་གི་སྒྲིག་གཞི་ཡིན་ན་འདྲ་རིམ་པ་འདི་ཞིག་གི་ད་གྱ་དག་ཡག་པ་དེ་རེད་བསམ། སྲོལ་རྒྱུན་འདྲ་དེང་རབས་ཟུང་འབྲེལ་གི་རྣམ་པ་དེ་ཤུགས་ཆེ། དཔེར་ན་ངས་དཔེ་གཅིག་འཇོག་ཁི་ཆོ་ཆི་གེ་ལས་ཡོད་གི་ཟེར་ན་བཟོ་རིག་13སྤེལ་ཁང་ཟེར་དེ་མོ་གི་ཁིར་གི་རྒྱལ་ཡོངས་རང་བཞིན་གི་དེ་མོ་གི་ད་སློབ་གྲྭ་ལྟ་བུ། གསོ་སྦྱོང་ལྟེ་གནས་ལྟ་བུ་དེ་མོ་ཟིག་འདི་ལྟ་བུ་མཚོན་རྒྱུ་ན་ད་ནང་ན་བོད་གི་བཟོ་བ་རིག་པ་སྐོར་གི་ད་ཅིག་ལེ་ཚན་མི་འདྲ་བ་13། སྣ་ཁ་མི་འདྲ་བ་13དུ་སློབ་གཉེར་ཡེད་ས་དེ་མོ་ཟིག་ད་ལྟ་གི་སློབ་གྲྭ་ཆུང་འབྲིང་གི་སློབ་མ་ཚང་མ་ཡོང་གི་ཡིན་ནམ་ད་དེ་སྦྱང་ཡེད་དུ་ཡོང་གི་འདུག་སྦྱང་ནོ་གི་སྐབས་དེ་ད་ཁིར་གི་དེ་སྦྱང་དེ་ལག་ལེན་ན་བཏབ་དེ་ཆེ་ད་གི་གསར་གཏོད་ཡེད་ཐོན་སྐྱེད་ཡེད་དེ་ཡང་བཙོང་ན་ར་ཆོག་ནོ་བར་དུ་ནས། ཚང་མ་ཡིན་ན་ད་ཅིག་གཞི་གཅིག་ག་འདྲེས་བཏང་ནོ་དེ་མོ་གི་རྣམ་པ། འདི་ད་ངོ་མ་བཤད་སོང་ན་སྲོལ་རྒྱུན་གི་རིག་གནས་དེ་ད་རྒྱུན་འཛིན་ཁུར་བོ་མ་རེད་ད། དར་སྤེལ་འཕེལ་རྒྱས་གཏོང་གི་ནོ་འདི་གི་ད་ཐད་ཀར་གི་ལག་ལེན་གི་ནང་ནས་ད་དེ་འགྱོ་གི་འདུག་ད་ཡང་དཔེ་ཆ་དངོས་གནས་ཤེས་ནོ་ཙམ་ཟིག་མ་རེད། ཁིར་གི་ལག་ལེན་དེ་འདེབས་ཤེས། ཁིར་གི་བཟོ་ཤེས། དཔེར་ན་ཐག་འཐག་ཤེས། ཁིར་གི་རི་མོ་འབྲི་ཤེས། དེ་ཆེ་ཁི་ཚོ་ཅིག་དམངས་སྲོལ་གི་བཟོ་འགྲེམས་སྟོན་ཁང་འདྲ་ད་ཅིག་རྟེན་རྫས་བཤམས་མཛོད་ཁང་འདྲ་འགྲོ་གི། འདི་ཅན་གོ་འདི་ལས་ནོ་ཅན་གོ་ཤེས་གི་ཧྲ། དཔེར་ན་ཁི་ཆོ་གི་དེ་ལས་གོ་ད་ཚོ་ཁྱིམ་ཚང་གཅིག་གཞི་བྱས་ནས་ད་དམངས་སྲོལ་གི་ཁིར་གི་དེ་མོ་གི་རྟེན་རྫས་གི་མཛོད་ཁང་གཅིག་དེ་གི་ཉར་ཚགས་ཡོད། དེ་ཡིན་ཀྱང་ད་ཁྱིམ་ཚང་དེ་གི་ད་དཔེར་ན་བཟུང་ན་ཐོག་སོ་གསུམ་ཅན་ཟིག་ཡིན་ན། ན་ཐོག་སོ་དང་པོའི་ནང་ན་ངོ་མ་ཁྱིམ་ཚང་དེ་གི་ཁིར་གི་ཅ་ལག་ཚང་མ་ཆི་ཟིག་ལས་ཀ་སྒྲུབ་སྟངས་ཆི་ཟིག་དེ་ཅན་གོ་ཟིག་དེ་ནས་ཉིས་ཐོག་གི་ནང་ན་ཆི་གེ་ད་གི་དེར་ད་ཚོ་གི་རྣམ་པ་དེ་ཇི་མ་ཇི་བཞིན་གི་རེ་རེ་བཞིན་དུ་དེ་གི་སྐྱུར་བཞག་གོ། དེ་དང་ད་ཚོ་ད་དེང་སང་གི་ཆེ་རྟེན་རྫས་བཤམས་མཛོད་ཁང་གསར་བ་འཛུགས་སྐྲུན་གོ་ནོ་ར་ངས་ཤོང་ཚ་ནི་ཁ་ཁ་རེད། ངོ་མ་བཤད་ན། དེ་བཞིན་དུ་ད་རྒྱན་འཛིན་ཐག་རིག་སློབ་སྡེ་ཟིག་ཅིག་གི་ཐག་འཐག་ས་གི་དེ་མོ་སྐོར་དེ་ར་ཨ་ན་མ་ན་ད་གི་དེ་ལྟར་དུ་ལས་ཡོད་གི། དེ་ནས་ཁི་ཚོ་གི་དེབ་དྲ་འདི་མོ་མང་ང་བལྟས་ན་དེབ་དེ་ར་ད་མང་ང་རྫོང་ཁ་གི་སྐད་གི་ བྲིས་བཞག་ནོ་དེ་ཞིག་མང་། ད་དེང་སང་ཡིན་ན་ཁི་ཚོ་གི་དེ་སྤྱི་སྐད་ཅིག་བཞག་ག་རེད། དེ་ལྟ་བུ་ད་སྔོན་མ་འུ་ཟོ་ཐུན་མོང་གི་བོད་སྤྱི་སྐད་གི་བྲིས་བཞག་ནོ་གི་ད་ཅིག་ཡིག་ཐོག་གི་ལམ་ནས་བྲིས་བཞག་ནོ་མང་ང་ཟིག་རྫོང་ཁ་སྐད་ལ་བསྒྱུར་གི་ད། རེད། ད་དེ་ཅན་གོ་བསྒྱུར་གོ་ད་ཚོ་ཆོས་སྐད་ནས་རྫོང་ཁ་སྐད་དུ་བསྒྱུར་བ་ཟིག་སོགས་ས་འདྲ་འདྲ། ད་དེ་ཅན་གོ་མང་གི། ད་ཁི་ཚོ་གི་ཡིན་ན་ད་བརྡ་སྤྲོད་གི་དེའི་རྣམ་གཞག་གསར་བ་གཞུང་ལུགས་གསར་བ་དེ་མོ་ར་མང་ང་དེ་བཟོས་ཡོད་གི། དེ་ལ་བརྟེན་ནས་ད་དེང་སང་གི་ཁི་ཚོ་གི་རྫོང་ཁ་གི་སྐད་དེ་འཕེལ་རྒྱས་འདྲ་འགྲོ་གཏོང་གོ་ནོ། དེ་མོ་ཟེར། དེ་ནས་ད་ཁི་ཚོ་གི་ད་གི་རིག་གནས་དེ་ད་ངོ་སྤྲོད་རྒྱག་རྒྱུ་ར་འདི་མོའི་སྐོར་ར་མང་ང་ག་ཡི་དང་གནའ་རབས་གི་རིག་གཞུང་ར་འདིའི་སྐོར་ར་ཞིབ་འཇུག་ཡེད་རྒྱུ་ཤུགས་དེ་ཙི་གེ་ཟིག་ཅིག་ཞན་གི་པ་འདོད་ཀྱི་ཡང་དེ་མོ་གི་ཚོར་བ་ཟིག་སྟེར་གི། འོན་ཀྱང་ཁི་ཚོ་གི་དབྱིན་ཇི་གི་ལམ་ར་དེ་མོ་གི་ལ་ཁ་ནས་མང་ང་དེ་ཙི་གེ་ཟིག་ཡོད་གི། འོན་ཀྱང་ད་ཅིག་བོད་ཡིག་གི་ལམ་ནས་ཟེར་གོ་ནི་ར། དེའི་སྐོར་ནས་ད་དེ་གི་ལས་བཞག་ནོ་ཡོད་ཡོད་གི། ད་རྩ་བ་ནས་མེད་ནི་དེ་མོ་ཟིག་ར་མ་རེད། ཡོད་ཡོད་གི་ར་ཡང་ཙི་ཙི་ཟིག་ཞན་གི་པ་འདོད་ཀྱི་དེ་མོ་ཟིག་རེད། དེ་ཅིག་ད་ཁི་ཚོ་གི་ད་གི་འབྲུག་གི་རྒྱལ་ཡོངས་དཔེ་མཛོད་ཁང་ད་དེ་དེ་ཚོ་མཚོན་གྱི་ན་ར་ཞིག་གི་ད་ཅིག་ཁྱད་ཆོས་ཡོད་ནོ་དེ་མོ་ཟིག་རེད། ད་དེ་གི་ན་ཉར་ཚགས་ནོ་གི་ད་གཞན་པ་བཤད་མ་དགོས་རེད། བོད་ཡིག་གི་རྒྱུ་ཆ་ཡིན་ན་ར་ད་འབྲུག་ཁི་ཚོ་གི་ས་ཆ་ནས་པར་སྐྲུན་འདྲ་དེ་ནས་ཐོན་ནོ་གི་དཔེ་ཆ་ཁོ་ན་མ་རེད། ད་ཆོ་འདི་ཚ་གི་བོད་ནང་ནས་ཐོན་ནོ་གི་དཔེ་ཆ་ཧ་ཅང་མང་གི། རེད། དེའི་སྐོར་གི་ཡིན་ན་ད་རྒྱུ་ཆ་ར་ད་ཅིག་འཛམ་གླིང་གི་སོ་སོ་ནས་ཐོན་ནོ་གི་དེ་མོ་གི་རྒྱུ་ཆ་ར་དེ་མོ་ཞིག་གི་མང་གི། དེ་ལྟ་བུ་གི་བོད་གི་ཤེས་རིག་དང་ཁྱད་པར་དུ་ད་གི་འབྲུག་གི་ཤེས་རིག་སྐོར་ར་རྒྱུས་ལོན་བྱ་ས་གི་ད་སྐར་ཁུང་ཟེར་ན་ར་འདྲ་དེ་མོ་གི་གནས་གཙོ་བོ་ཟིག་རེད། ད་དེའི་ཕན་ཆད་ནས་ད་ད་རུང་ཅིག་ད་དམིགས་བསལ་གི་ཚོར་བ་ཟིག་རེ་གཉིས་ཟིག་ཡོད་ནོ། གཅིག་ཁི་ཚོ་གི་ད་འབྲུག་གི་ས་ཆ་གི་ཅིག་ད་ལས་ཁུངས་ཡིན་ན་ར་འདྲ། དེ་ནས་ཅིག་ཚོང་ཁང་ཡིན་ན་ར་ཆོག་འདི་མང་ང་གི་སྒོ་བྱང་གི་དེ་ཡང་ཁི་ཚོ་གི་དེའི་ཁྱད་ཆོས་དེ་ཐོག་ཏུ་ཡོད་གི། ད་ཁ་ཚང་གི་དབྱིན་ཇི་ར་བོད་ཡིག་སྦྲགས་མ་དེ་རེད། ཡང་ཁི་ཚོ་གི་བོད་ཡིག་དེ་མང་ཆེ་བ་ཟིག་ཁ་ཁྱད་ཆོས་ཅིག་ཡོད་ནོ། དེང་སང་གི་ཅིག་ཐ་སྙད་གསར་བ་དེ་མོ་མང་ང་ཟིག་ཐད་ཀར་གི་དབྱིན་ཇི་གི་སྒང་ནས་ཅིག་སྒྲ་སྒྱུར་འདྲ་འགྲོ་ཅིག་ཡོད་ག། ཐོན་ད་ནོ་གི་རྣམ་པ་དེ་ཙི་གེ་ཟིག་ཤུགས་ཆེ། ཡང་དེ་ཕན་ཆད་གི་མང་ང་ཟིག་སྔོན་ཆད་གི་བོད་གི་ཅིག་སྲོལ་རྒྱུན་གི་མྱིང་འདོགས་སྟངས་འདྲ་འདྲ་དེ་མོ་ནང་ཐོན་ད་ནོ་དེ་ཁྱད་ཆོས་ཅན་གོ་ར་ཞིག་གི་མང་། ད་ཡང་འབྲུག་གི་ཁུར་གི་ས་ཁུལ་ཙི་གེ་ཟིག་མི་གཅིག་ནོ། འབྲུག་གི་ནུབ་ཕྱོགས་ར་ཤར་ཕྱོགས་ཡ་ཙི་ཙི་ཟིག་མི་གཅིག་གི། ཤར་ཕྱོགས་གི་ས་ཆ་དེ་མྱིང་འདོགས་སྟངས་མང་ང་ཟིག་དེང་སང་གི་བོད་ནང་ར་ཉ་ཙི་གེ་ཟིག་གཅིག་གི། ད་ཅིག་ནུབ་ཕྱོགས་གི་ས་ཆ་ཡིན་ན་ཅིག་ཡང་ཅིག་དེང་རབས་གི་ཟིན་ན་མ་ཟིན་ན་གང་ལྟར་ནང་ཅིག་དབྱིན་ཇི་གི་སྒྲ་གདངས་ར་དེའི་སྐད་དེ་ཙི་གེ་ཟིག་འདྲེས་ད་ནོ་གི་དེ་གི་རྣམ་པ་དེ་ཙི་གེ་ཟིག་ཤས་ཆེ་ནི་དེ་མོ་ཟིག་དེ་ནས་ལས་ཁུངས་ར་དེ་གི་ཅིག་མྱིང་འདོགས་སྟངས་གི་ལ་ཁ་ནས་ར་བལྟས་ན། ད་ཕལ་ཆེར་སྔོན་མ་གི་བཟོ་དགའ་ལྡན་ཕོ་བྲང་གི་སྲིད་གཞུང་དུ་ག། དགའ་ལྡན་ཕོ་བྲང་གི་ཅིག་ནང་གི་མྱིང་འདོགས་སྟངས་ར་དེ་མང་ཟིག་ཞིག་གི་མཐུན་ནོ་གི་རྣམ་པ་དེ་ངས་དེ་ཞིག་གི་དོ་སྣང་ར་འགྲོ་བྱེད། ད་འབྲུག་གི་ས་ཆ་དེ་རྫོང་ཟིག་ག་ད་ཅིག་གཅིག་གཉིས་གཅིག་གསུམ་དེ་མོ་བཟོ་གོ་མོ། ད་དེའི་ནང་གི་རྫོང་གཅིག་དམིགས་བསལ་གི་རེད། ད་རྫོང་དེ་གི་ནང་ན་ད་གི་ལས་ཁུངས་མི་འདྲ་བ་སོ་སོ་གི། རྫོང་ཟིག་ག་ཁུར་གི་སྲིད་འཛིན་གི་སྒྲིག་གཞི་ཆ་ཚང་ཟིག་གོ། དེ་གི་ནང་གི་ད་དཔེར་ན་སོ་ནམ་ལས་ཁུངས་ལྟ་བུ། དེ་ནས་གཞི་ནས་ཡིག་ཚང་ལས་ཁུངས་ཅན་གོ། ད་འདི་མོ་ཁུ་ཚོ་ལས་ཁུངས་མི་འདྲ་བ་གང་གང་བཟོ་གི། ད་ཆ་ཚང་མྱིང་འདོགས་སྟངས་དེ་ཚང་མ་བལྟས་ནས་སོང་ན་ད་དགའ་ལྡན་ཕོ་བྲང་གི་མྱིང་འདོགས་སྟངས་ར་གཉིས་ཀ་སྲོལ་རྒྱུན་གི་དེ་ར་གཉིས་ཀ་ད་ཞིག་གི་རིག་ནི་ད་ཞིག་གི་མང་གི། རེད། འདི་བཟོ་མཚོན་གྱི་ན་ར་ད་དོན་གྱི་ཤེས་རིག་གི་རྒྱུན་དུ་ཁ་མ་ཆད་ནོ་གི་རྟགས་གཅིག་རེད། ངོ་མ་བཤད་ལ་སོང་ན། ཨའོ་ད་སོ་ནམ་ལས་ཁུངས་ཟེར་གྱི་འདྲ་འདྲ། བརྡ་དོན་དང་དེ་ནས་ཅིག་འཕྲུལ་རིག་ལས་ཁུངས་ཟེར་གྱི་འདྲ་འདྲ། དེ་ནས་ད་གི་ཅིག་ད་སློབ་གསོ་གི་དབང་འཛིན་ལས་ཁུངས་ཟེར་གྱི་འདྲ་འདྲ། ད་སྔོན་ཆད་གི་དེ་མོ་གི་མྱིང་འདོགས་སྟངས་དེ་ཞིག་གི་མང་ནས་དེ་མོ་ཟེར། དེ་ནས་ད་གྱོན་པ་ཆ་ལུགས་གི་ལ་ཁ་ནས་བལྟས་ནས་སོང་ན། བོད་ལྭ་མ་ཡིན་པ་གྱོན་ནས་འགྱོ་གི་ནོ་ད་འབྲུག་གི་ས་ཆ་ནས་ད་ཧ་ར་སོང་ནོ་ནུབ་ཚུར་ཡོང་ཟེར་གོ། ད་གཅིག་གཉིས་ཟིག་མ་གཏོགས་བྱུང་གི་མཐོང་རྒྱུ་མེད། ད་ཁི་ཚོ་གི་ད་གི་ཅིག་སྲིད་གཞུང་གི་ལས་ཀ་སྒྲུབ་མཁན་ཚང་མ་ཡིན་ན་ར་འདྲ། དེ་ནས་སྤྱིར་གི་ཚོང་རྒྱག་མཁན་ཡིན་ན་ཆོག་གི། སྤྱིར་བཏང་གི་མི་སེར་ཕལ་བ་ཡིན་ན་ར་ཆོག་གི། འདི་ཁ་ཚང་གི་བུ་ད་ཁི་བོད་ལྭ་དེ་གྱོན་འདུག་ཐ་ན་ལས་ཀ་ལས་གོ་ནོ་ཚང་མ་གི་ར་བོད་ལྭ་དེ་གྱོན་ནས། ད་བོད་ལྭ་དེ་ལྟར་ཅ་ཏག་ཅ་ཏག་ལས་གྱོན་ནས། ཅིག་ལ་ཁ་ན་བ་གི་ཚི་ཤག་ད་འདི་འདྲ་འདྲ་གཞན་པ་གི་ད་ཅིག་མཐོང་དཀའ་ནས། ད་རྒྱུན་གི་དེ་གི་གྱོན་དང་དེ་མོ་ཟེར། ད་ཅིག་ལོབས་སོང་ཟེར་གོ་ནོ་ར། ཁི་གི་ད་ཅིག་གཞན་པ་ཅིག་བཟོ་ལྟ་ཡི་ཅིག་སོ་འདི་ཆ་ནས་དྲང་མོ་བཤད་ན་དུས་ཆེན་ར་དུས་སྐབས་བ་ད་ཆོ་ལ་ལྟ་བུ་ཟིག་གི་ཅི་རེད་ད་བོ་ག། ཁི་ཚོ་གི་ས་ཆ་ནས་བྱུང་རྩ་བ་ནས་དེ་འདྲ་ཞིག་མ་རེད། དེ་བཞིན་དུ་ད་འབྲུག་གི་ཁི་ཚོ་གི་སློབ་མ་དེ་ཚང་མ་ཡིན་ན་ར་ཁི་ཚོ་འགྲོ་བ་ར་དེ་ཉིད་གཞན་པ་ཐུག་བཏང་ན་ཁིར་གི་ད་གི་ལག་བརྡ་སྟོན་གྱི་འདྲ་འདྲ་དེ་ཚང་མ་གཅིག་གྱུར་གི་གཏན་འཁེལ་དུ་བཅུག་བོད་ལྭ་གྱོན། འབྲུག་གི་སྲིད་གཞུང་གི་ར་དེ་གི་ནང་ཁྱོད་ལྟ་སྐོར་དུ་བསྟན་འཇུག་ན་ར་ཡིན་ད་མིན་ད་ད་གི་བོད་ལྭ་དེ་གྱོན་ནས་འཇུག་ནོ་དེ་མོ་ཟིག་བྱེད་གི་ད་མང་ཟིག་གི་ན། རེད། འདི་ཅན་གོ་འདི་ད་ཁི་ཚོ་གི་ད་ཅིག་ས་ཆ་དེར་ལས་ནོ་དེ་འདི་ཞིག་ཡག་གི་པ་འདོད་སྐྱེ་གི་དེ་མོ་གི་ཚོར་བ་ཟིག་ག་དེ་མོ་གི་ཅིག་ཁྱད་པར་བ་ཟིག་སྟེར་གི། རེད་རེད་རེད། བོད་ལྭ་གི་ལ་ཁ་ནས་དཔེ་ལེན་རྒྱུ་ན་ཁྱོད་སྲིད་གཞུང་ནང་འཇུག་དགོས་ན་ཨ་ཅེ་གྱོན་ཕྱོགས་དེ་ཆི་མོ་ཟིག་རེད་རེད། དེ་གཅིག་ནི་མ་རེད། ཁི་ད་གི་རེད་མ་རེད་རེད་རེད། དེ་ཁི་མི་གཅིག་གི་བ། རེད་རེད་རེད། ད་གང་ལྟར་ཀྱང་སྤྱི་ཆ་ནས་འདི་ག་དེ་སོང་ན་འབྲུག་གི་ས་ཆ་དེ་ཁི་ཚོ་ད་གི་རང་གི་ངོས་ཐད་ནས་བསམ་གཞིག་དང་རང་གི་ངོས་ཐད་ནས་ལས་ཀ་སྒྲུབ་ཕྱོགས་ཟིག་ར། དེ་ནས་ཁི་ཚོ་གི་འགྲོ་སྲོལ་དེ་ཞིག་ས་བོ་ལ་ཤེས་ཐུབ་གི་ཡོད་ན། ད་དོ་དེ་གང་གི་ཆ་ནས་ཁི་མགོ་ནས་མཇུག་བར་དུ་འདི་ག་དེ་སོང་ན་བོད་གི་རིག་གནས་ཟིག་ཡིན་པ་ར། བོད་གི་འགྲོ་ཕྱོགས་ཟིག་ཡིན་ནོ་ར། ཡང་ན་བོད་གི་ཁིར་གི་ད་གི་སྐད་ཡིག་གི་ཁྱབ་ཁོངས་ཟིག་ཡིན་པ་ད་ཧ་ཅང་གསལ་བོ་རེད་བ། རེད་རེད་རེད། བཀའ་དྲིན་ཆེ། དེ་ན་ད་ལེ་ཚན་འདི་མཇུག་བསྡུ་རྒྱུ་དུས་ཚོད་ར་ཐོན་ཐལ་མོ། མཇུག་མཐར་ད་རུང་དྲི་བ་ཟིག་རེ་འགའ་ཟིག་ཡོད་གི། ཁྱེད་ང་སྟབས་བདེའི་ངང་ནས་ལན་འདེབས་ན་ཆོག་གི། ཡ་ཡ། གཅིག་ནས་ཆི་ཟིག་རེད་ཟེར་ན། ད་ཧི་མ་ལ་ཡ་གི་ལྷོ་རྒྱུད་ཀྱི་རིག་གནས་འདི་ཡིན་ན་ཞིབ་འཇུག་བྱེད་གོ་ནོ་གོ་རིམ་ཁྲོད་ནས་ཡིན་ན་ངེས་པར་དུ་ཤེས་དགོས་ནོ་གི་ལོ་རྒྱུས་མི་སྣ་རེ་འགའ་གླེང་དགོས་ན། ད་དཔེ་ལེན་རྒྱུ་ན་གང་གང་ཤེས་དགོས་རྒྱུ་རེད། ད་རེད། ཧི་མ་ལ་ཡ་ལྷོ་རྒྱུད་སྐོར་འདི་ཞིབ་འཇུག་ཡིན་ན་ཁི་གི་ད་ཐབས་ཤེས་སྣ་ཁ་ནས་མོ། ད་མི་སྣ་ནས་འགོ་བཟུང་ཞིབ་འཇུག་གི་འདྲ་འདྲ། ཡང་ན་དོན་རྐྱེན་ནས་འགོ་བཟུང་ཞིབ་འཇུག་གི་དེ་མང་གི་མོ། དེ་ཡང་ད་ལོ་རྒྱུས་གི་ལ་ཁ་ནས་ཅིག་མི་སྣ་ར་འདི་གི་ལ་ཁ་ནས་བལྟས་སོང་ན་མྱི་སྐོར་ཟིག་ད་ཆེ་ཅིག་ཡིན་ནམ་ད་གླེང་དགོས་ནོ་གི་དེ་མོ་གི་མྱི་འགའ་རེ་ཟིག་ཡོད་གི། དཔེ་འཇོག་རྒྱུ་ན། ད་གཟོད་ཧི་མ་ལ་ལྷོ་རྒྱུད་ཀྱི་ས་ཆ་གང་སོང་ན་ར་ད་སློབ་དཔོན་པདྨ་འབྱུང་གནས་ཀྱི་ཁུར་གི་རྗེས་ཤུལ་ཡིན་གྱིན་ཟེར་གྱི་ན་ཁ་འབྲེལ་བ་ཡོད་ནོ་གི་ངག་རྒྱུན་འདྲ་གཏམ་རྒྱུད་ད་དེ་མོ་ཞིག་མང་གི། ནི་རེད། ད་ཅིག་སློབ་དཔོན་པདྨ་འབྱུང་གནས་ལྟ་བུ་མཚོན་རྒྱུ་ན་བོད་རང་གི་མྱི་ཟིག་མ་རེད་དྲ། ཡིན་ན་ཡང་བོད་ལ་ནང་པའི་ཆོས་ལུགས་འདི་སྤེལ་གོ་ནོ་གི་སྐབས་ཀྱི་ད་ཅིག་མི་བྱེད་ཐབས་མེད་གི་དེ་མོ་གི་མྱི་ཟིག་གི་ཆགས་ཡོད་ག། ད་ནི་ཁུར་ག་ད་གི་བོད་ལ་ཡོང་གོ་ར་ཐ་ཚོ་གི་དེ་མོ་གི་ངག་རྒྱུན་འདྲ་འདྲ། ད་ན་ལ་ཐ་ན་ཕྱིར་ར་འགྱོ་གོ་ར་ཐ་ཚོ་ཡིན་ན་གང་ལྟར་དེ་མོ་གི་སྐོར་གི་ངག་རྒྱུན་འདི་ཞིག་གི་མང་གི། དཔེ་འཇོག་རྒྱུ་ན་འདི་ལྟ་བུ། དེ་ནས་ད་ཅིག་གཞན་པ་གི་ཅིག་ད་ང་ངས་བཤད་གོ་ནོ་གི་ཅིག་དོལ་པོ་ཅན་གོ་དེ་གི་ས་ཆ་ལྟ་བུ་མཚོན་རྒྱུ་ན་ཆོ་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་ལྟ་བུ། དྲང་མོ་བཤད་ན་བོད་གི་ད་གི་ཇོ་ནང་གི་གྲུབ་མཐའ་འདི་གསར་གཏོད་བྱེད་མཁན་ན་འབྲེལ་བ་ནོ་མྱི་ཅིག་གཙོ་བོ་རེད་ལ། ད་དེ་ནས་ད་དཔེ་འཇོག་རྒྱུ་ན་ད་གི་གློ་གི་རྒྱལ་ཕྲན་གི་རྒྱལ་རབས་རིམ་བྱུང་གི་ནང་གི་ད་དཔེ་འཇོག་རྒྱུ་ན་རྒྱལ་པོ་འདྲ་མི་འདྲ་ཅན་གོ། འབྲུག་གི་ས་ཆ་གི་ད་གི་འདིའི་འབྲུག་གི་རྒྱལ་ཁབ་དེ་འཛུགས་གཉེར་བྱེད་མཁན་གི་མི་སྣ་ཐོག་མ་གཙོ་བོ་ཞབས་དྲུང་ངག་དབང་རྣམ་རྒྱལ་ལྟ་བུ། དེ་ནས་ད་ད་རུང་གཙང་པ་རྒྱ་རས་ཅན་གོ། ད་འདི་མོའི་སྐོར་ད་མང་མང་ཟིག། འདི་ཚང་མ་ར་ད་ཆེ་ཡིན་ད་མིན་ད་ཤེས་དགོས་ནི། ཐ་ན་ཆེ་ཁོ་གཉིས་རྡོ་རིང་པཎྜི་ཏ་ཅན་གོ་འདི་རིང་འདི་མང་བལ་བོ་དེར་ཐ་ཚོ་ད་གོར་ཁ་ར་བོད་གཉིས་དམག་འཁྲུག་གི་སྐོར་ཐ་ཚོ་བལ་བོ་གི་འཛིན་བཟུང་བྱས་ནས་དེ་ནས་བྱ་རུང་ཁ་ཤོར་གི་ཉེ་འཁོར་དེར་དེ་ནས་བཙོན་འཇུག་ཡེད་གི་བཞག་ཟིག། དེ་ལྟ་བུ་ད་བོད་རང་གི་ས་ཆ་གི་མྱི་དང་བལ་བོ་གི་ས་ཆ་དེ་ནས་རྒྱ་གར་གི་ས་ཆ་གི་མྱི་མང་ཟིག། ལོ་རྒྱུས་སྟེང་གི་མྱི་མང་ཟིག་བཟོ་བོད་དང་ཧི་མ་ལ་གི་ལྷོ་རྒྱུད་བར་གི་རིག་གནས་འདི་འབྲེལ་བ་བྱ་དགོས་ཐ་ཚོ་ད་ཅིག་ངེས་པར་དུ་ཤེས་དགོས་ནོ་གི་སྐོར་ཏག་ཏག་རེད། རེད་རེད་རེད། དེའི་ཕན་ཆད་ནས་ཁ་རྩང་དེ་རིང་ཧི་མ་ལ་ཡའི་ལྷོ་རྒྱུད་གི་རིག་གནས་འདི་ན་ཞིབ་འཇུག་བྱེད་གོ་ནོ་གི་ཞིབ་འཇུག་པ་ཟེར་གོ་ནི་རེད་ལ། རེད། འདི་མོ་གི་མི་སྣ་སྐོར་ཟིག་གླེང་ནས་ཡིན་ན་དཔེ་ལེན་རྒྱུ་ན་ཞིབ་འཇུག་པ་གང་གང་གི་དཔེ་ཆ་ཚོ་ཅིག་ཙིག་གི་ལྟ་རྒྱུ་ན་ཧྲ་རྒྱུ་རེད། རེད། ད་ཧི་མ་ལ་ལྷོ་རྒྱུད་ཀྱི་སྐོར་འདི་ད་ཆོས་རྒྱལ་ནང་ནས་ངོ་མ་བྱས་ན་ད་ཕལ་ཆེར་ཞིབ་འཇུག་ཡེད་ནས་བྱུང་ད་ང་འདིའི་སྐོར་གི་བསྡད་ནོ་ད་ཧ་ལམ་མེད་གི། ད་སྔོན་མ་ད་གི་རྒྱ་ནག་གི་མྱི་ཞིག་ཁྲིན་པོ་ཟེར་ཞིག་ཁུར་གི་ད་གི་ཧི་མ་ལ་ཡ་གི་ད་གི་གློ་བོའི་སྐོར་དེ་གི་ད་ཅིག་མི་རིགས་རིག་པ་སྐོར་ནས་ཅིག་ཞིབ་འཇུག་བྱེད་གི་རེད། དེ་ཞིབ་ཏུ་བལྟས་སོང་ན་ད་དེ་ནང་གློ་སྨད་གི་ཕྱོགས་གི་ས་ཁུལ་ཉུང་ཙི་ཟིག་མ་གཏོགས་ནང་མི་འདུག། དེ་ལྟ་བུ་ད་ཤུགས་རྐྱེན་ར་ལོག་པ་ཅང་ཆེ་ཟིག་ཆེ་ནི་དེ་མོ་ཟིག་མ་རེད། ད་ཧི་མ་ལ་ཡ་རི་རྒྱུད་གི་སྐོར་འདི་ཞིབ་འཇུག་གི་ནོ་ཕྱི་གླིང་བ་ཆོ་རེད། ད་སྤྱིར་བཏང་ད་ཕྱི་གླིང་བ་ཆོས་ངོ་མ་བྱས་ན་དེ་ཧི་མ་ལ་ཡ་གི་ལྷོ་རྒྱུད་སྐོར་འདི་ཞིབ་འཇུག་ནོ་དེ་ཚོ་ཞིག་གི་ང་གི་ཕྱི་ལོ་དུས་རབས་19་གི་མཚམས་ནས་ལས་ད་ཞིབ་འཇུག་དེ་གི་འདུག། ཞིབ་འཇུག་ཡེད་གོ་ནོ་མི་ཚད་གི་ཞིབ་འཇུག་ཡེད་ནོ་ས་ཆ་ལ་ལ་ཟིག་གི་ད་ཞིབ་འཇུག་ཡེད་ནོ་ཞེ་གི་གཏིང་ཟབ་གི། ད་འདི་ཕྱི་གླིང་གི་ཞིབ་འཇུག་བྱེད་མཁན་གི་མྱི་ཞེ་གི་མང་གི་ངོ་མ་བྱས་ན། ད་ལྟ་མང་ནོ་གི་དེ་རྒྱུ་མཚན་ཟིག་ར་ཡོད་རྒྱུ་གི། ཆི་ཟིག་ཟེར་ན་ད་ལྟ་ཧི་མ་ལ་ཡ་གི་རི་རྒྱུད་གི་ལྷོ་རྒྱུད་ར་ནུབ་རྒྱུད་གི་ས་ཁུལ་དེ་ནི་ད་ཞིབ་འཇུག་ཡེད་དེ་ད་བོད་ལ་ཞིབ་འཇུག་ཡེད་ནོ་གི་ཁ་གསབ་ལྟ་བུ་ད་གི་ཆུ་དེ་ལས་ཀ་མང་དེ་རེད། རེད། ད་འདི་ནང་ནས་ཅིག་གཙོ་བོའི་སྐོར་ང་བཟོ་ནོ་གཅིག་དཔེར་ན་ད་སྤྱི་ལོ་དུས་རབས་19་བ་གི་ནང་གི་ད་འདི་ཅན་གོ་འདི་ད་ཙི་གེ་ཟིག་སྔ་ཤོས་སྐོར་རེད། སྤྱིར་བཏང་གི་ད་གི་ཧོ་ཀྲི་ཤིན་ཟེར་དེ་མོ་ཞིག་ཡོད་ནི། ཁིར་གི་ད་གི་བལ་བོ་གི་ནང་གི་ད་ཅིག་བོད་གི་སྐད་ཡིག་རིག་གནས་ཅན་གོ་རྩོམ་རིག་ཅན་གོ་འདི་རིགས་དེ་གི་སྐོར་ད་ཞིབ་འཇུག་བྱས་ནས་དེ་ར་པར་སྐྲུན་བྱས་ཡོད། དེ་བཞིན་ད་བེའོ་ཤུན་ཟེར་ད་འདི་ཅན་འདི་ར་ད་འདི་ཅན་གོ་འདི་ཚང་མ་ཙི་གེ་ཟིག་སྔ་ཤོས་གི་སྐོར་རེད། ད་ཞིབ་འཇུག་བྱེད་མཁན། ད་ཅིག་སྐབས་ཐོག་དེ་གི་ཚོ་ཧི་མ་ལ་གི་ལྷོ་རྒྱུད་གི་ས་ཆ་དེ་ཡུལ་དངོས་རྟོག་ཞིབ་ལ་སྐྱོད་ནོ་གི་དེ་མོ་གི་རྟོག་ཞིབ་བྱེད་ནོ་གི་སྙན་ཞུ་འདྲ་འདྲ་དེ་རེད། དེ་བཞིན་དུ་དཔེར་ན་ཨ་ཆོ་ཚང་མ་ཡང་བོད་གི་ཤེས་རིག་ལས་ཀ་སྒྲུབ་མཁན་ཚང་མ་ཆ་རྒྱུས་ཡོད་ནོ་གི་ཐོ་ཆི་ཟེར་གོ་ནོ་དེ། ཁིར་ག་ནི་ཨ་ཆོས་ག་གོ་ནོ་ཐོ་ཆི་གི་བོད་གི་སྤྱིར་གི་ཅིག་ཆོས་ལུགས་ར་ཤེས་རིག་འདི་ཞིབ་འཇུག་ནོ་དེ་མོ་ཟིག་མ་གཏོགས་ཧི་མ་ལ་ལྷོ་རྒྱུད་ལ་ཁི་ཡུལ་དངོས་རྟོག་ཞིབ་མང་ཡོད་ནོ་སྐོར་དེ་དེ་ར་ཟིག་ཤེས་གི་མེད། ཐོ་ཆི་དེའི་སྐོར་གི་ལས་ཀ་དེ་ཞེ་གི་མང་ང་བསྒྲུབས་ནི་རེད། དེ་ཡན་ཆད་ནས་ད་ཅིག་དེང་རབས་ཀྱི་ད་ཞིབ་འཇུག་བྱེད་མཁན་གྱི་ནང་ད་དུས་རབས་20་གི་ཚུན་ཆད་ཀྱི་ད་ཅིག་ཟིག་མང་གི། ད་དཔེར་ན་ཅིག་ད་གི་ཧེམ་ཏོ་ཧྥུ་ཅན་གོ། དེ་བཞིན་དུ་ད་གི་ཀར་སི་ཐན་ཟེར་གོ་ནོ་དེ་ར་འདི་ར་དེའི་སྐོར་ཞིབ་འཇུག་འདྲ་འདྲ་དེ་བྱས་ཡོད་ནི་རེད། ད་དེ་ཡན་ཆད་ཀྱི་ད་རུང་ད་གི་མེག་ཧྥར་ལན་ཟེར་གོ་ནོ་ད་འདི་ཅན་གོ་འདི་ཚང་མ་ད་གཟོད་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ལྷོ་རྒྱུད་ཀྱི་སྐོར་དེ་ཞིབ་འཇུག་བྱེད་མཁན། ད་དཔེར་ན་ཆར་སི་རམ་བོ་ཅན་གོ་འདི་ཆེ་ར་ལས་ཀ་དེ་མང་ང་ལས་དེ་ལས་ཡོད་ནི་རེད། ད་གི་སི་ནེ་ཀ་རོ་ཟེར་གོ་ནོ་ད་འདི་ར་མང་ང་ལས་ཡོད་གི། ད་འདི་ཆོ་ཚང་མ་ད་ཐད་ཀར་གི་ད་ཧི་མ་ལ་ཡ་གི་ལྷོ་རྒྱུད་ལ་ཞིབ་འཇུག་ཡེད་ནི་མི་ཚད་གི་བོད་གི་སྐོར་ར་ད་ཞིབ་འཇུག་ཡེད་ནོ་དེ་མོ་གི་མི་སྣ་གཙོ་བོ་དག་དག་རེད། རེད་རེད་རེད། བཀའ་དྲིན་ཆེ། ད་དེས་ན་དེ་རིང་གི་ལེ་ཚན་འདི་མཇུག་བསྡུ་རྒྱུ་དུས་ཚོད་ར་ཐོན་གི་ཡོད་གི་མོ། ད་མཇུག་མཐར་ནན་གི་དྲི་བ་ཟིག་ནོ་ཆི་ཟིག་རེད་ཟེར་ན། གནས་ཡུལ་དངོས་མ་སོང་ནོ་ཡར་སྔོན་ན་འདིའི་སྐོར་གི་ཡིན་ན་ཡང་ཞིབ་འཇུག་གི་ཆེད་རྩོམ་ཡིན་ན་ཆོག་གི་ནི་མོ་ལ་རེ་འགའ་བལྟས་ཡོད་ཀྱི་རེད་མོ། རེད། ད་ཐེངས་ཁྱོད་རང་དངོས་སུ་གནས་ཡུལ་འདི་ཡིན་ན་རྟོག་ཞིབ་ཞིབ་འཇུག་འདི་སོང་ནོ་གི་གཞུག་ནས། ད་ཡར་སྔོན་རང་གི་ཀློག་མྱོང་ནོ་གི་བརྩམས་ཆོས་ར་འདི་གཉིས་ཀྱི་བར་ནས་ཡིན་ན་ཅིག་ཕོག་ཐུག་ཟེར་ན་ཆོག་གི། འགལ་བ་ཟེར་ན་ཆོག་གི། བར་ཐག་འདི་མོ་འདྲ་འོ་ནས་བར་ཐག་འདྲ་ཨེ་ཡོད་གི། རེད། ད་ལྟ་ཡོད་གི། ད་འདི་ཆི་ཟིག་ག་ཟེར་ན། ཕྱི་གླིང་གི་འདི་ཞིབ་འཇུག་བྱེད་མཁན་མང་ཆེ་བ་ཟིག་མིའི་རིགས་རིག་པ་སྐོར་དེ་རེད་མོ། རེད། མིའི་རིགས་རིག་པ་སྐོར་ཡིན་ན་ད་གཙོ་བོ་ཁོ་ཚོ་གི་ད་ཅིག་འཚོ་བ་དུས་རྒྱུན་གི་འཚོ་བ་འདྲ་འདྲ་ཡང་ན་ཡུལ་གོམས་གཤིས་ལུགས་འདྲ་འདྲ། ད་ཅིག་སྤྱི་གི་ད་གི་རིག་གནས་གི་ཁྱབ་ཁོངས་འདི་ནས་ཡིན་ན་ཞིབ་འཇུག་ཏུ་བྱ་གི་འདུག་ག། ད་དེ་དང་ན་ད་ཅིག་ངས་ཡང་ད་གི་དམིགས་གཞི་གཙོ་བོ་འདྲ་འདྲ་ལོ་རྒྱུས་སྐོར་དུ་འདྲ་འདྲ་བྱས་ནས་དེ་གི་སོང་ཟིག་ག། ད་དེ་གཉིས་བར་ན་ཅིག་འགལ་བ་འདྲ་འདྲ་ཅིག་ཟིག་མང་གི། དེ་ཅིག་ངོ་ད་ངོ་མ་དེ་མཉམ་འཇོག་གོ། ད་འདི་ད་ཡིན་ཁག་ཁག་ལས་དེ་གི་གོ་བ་ལེན་དགོས་ག། ད་ཐེངས་དངོས་སུ་སོང་བའི་དེའི་སྐོར་གི་རྒྱུ་ཆ་འདྲ་མི་འདྲ་མང་ང་ཟིག་རག། ཡུལ་དངོས་ཚང་མ་མང་ཞིག་སོང་བའི་དེ་ན་སྐོར་ཟིག་ཅིག་ངོ་མ་གི་ཡིག་ཚང་ར་ཁི་ཆེ་ཅིག་བྲིས་ནོ་གི་དེ་གི་ནང་གི་དེ་ར་ཉ་ཐོ་མི་ཐུག་ས་དེ་མོ་སྐོར་ཟིག་དེ་ཅིག་གི་ཅིག་ཁི་ཆོ་དེ་ནང་ཅིག་མ་འདང་ས་ཟིག་ན་ར་འདྲ། གང་ལྟར་དེ་གི་ཆ་ཟིག་ནོ་སྐོར་ཟིག་བོད་རང་གི་ནང་ལོགས་ན་ཡོད་ནོ་གི་ད་ཧི་མ་ལ་ལྷོ་རྒྱུད་གི་ས་ཁུལ་དེ་ཆོ་གི་སྐོར་དང་འབྲེལ་བ་ཡོད་ནོ་གི་ཡིག་ཚང་སྐོར་དེ་དོ་སྣང་བྱས་ནོ་ཟིག་ཞིག་མི་འདང་ཁ་འདྲ་འདྲ་དེ་མོ་ཟེར། དེའི་སྟབས་ཀྱིས་ད་ང་རང་ག་ཅིག་ག་ཟིག་ཡོད་ནོ་མྱོང་ཚོར་བཟོ་ནོ་ཞིག་ར་ཟེར་ན། རྗེས་མ་ད་གལ་ཏེ་འདིའི་སྐོར་དུ་ལས་དགོས་ན་གཅིག་ནས་དེང་སང་ནུབ་ཕྱོགས་གི་ཁི་ཚོ་གི་མཁས་པ་མང་གི་འདིའི་སྐོར་ལས་བྱུང་ནོ་གི་དེ་ཞལ་འདྲིས་དེ་གི་རྨང་གཞི་གི་ལ་ཁ་ནས་ད་ཧན་གོ་ན་ཡོད་ནོ་གི་ཁི་ཚོ་གི་ད་གི་ཧི་མ་ལ་ལྷོ་རྒྱུད་གི་ས་ཁུལ་ན་ཡོད་ནོ་གི་ད་བོད་ཡིག་གི་སྟེང་བྲིས་བཞག་ནོ་ན་ར་འདྲ། ཡང་ན་ཅིག་བལ་ཡུལ་གི་ཡི་གེ་ར་སོགས་དེའི་སྟེང་བཀོད་བཞག་ནོ་དེ་ཆོ་ར། དེ་ནས་ད་ད་གི་བཟོ་བོད་ནང་གི་སྔོན་ཆད་གི་ཡིག་ཚང་རྙིང་བ་ནང་ན་ད་དེ་ཆོ་འབྲེལ་བ་ཡོད་ནོ་སྐོར་ག་དེ་ཆོ་ཕན་ཚུན་ཁ་གསབ་འདྲ། བསྡུར་བའི་སྒོ་ནས་ཞིབ་འཇུག་རྒྱུ་དེ་དག་ཤེས་གལ་ཆེ་ནས་བསམ། དེ་མ་ཡིན་ད་ཚོ་ད་དེ་ནས་ད་མཚམས་མཚམས་མ་ཅིག་ཐོ་མི་ཐུག་ས། ཡང་ན་ཅིག་གོ་རིམ་འཁྲུག་ད་ས་ནོར་ད་ས་དེ་མོ་དེ་ད་ཅིག་མང་ང་ཟིག་ཏུ་མཐོང་ཐུབ་གི། ནི་རེད་རེད་རེད། ད་མདོར་བསྡུས་ན། ཁྱོད་རང་ཉིད་ད་ཐེངས་འདི་ཞིབ་འཇུག་སོང་ནོ་གི་གོ་རིམ་འདིའི་ཁྲོད་ནས། རང་ཉིད་ཀྱི་ཡིན་ན་ཅིག་གྲུབ་འབྲས་ཟེར་ན་ཆོག་གི། རེད། རྟོག་ཞིབ་ཀྱི་རིན་ཐང་ཟེར་ན་ཆོག་གི། འདི་མོ་ཡིན་ན་ཆི་མོ་རེད། རེད། ད་ད་ཐེངས་སྤྱིའི་ད་ཅིག་ཡོང་འབབ་ཟེར་གོ་ནི་རེད། ད་ད་ཞིག་གི་ཧྲ་གི། རེད། དེ་ལྟ་བུ་ད་རང་གི་ཕྱིར་ར་ད་སྐབས་ཐོག་དེ་ཡོད་དུས་ཐག་ཚོད་ར། ད་ཅིག་ལས་ཀ་འདྲ་འགྲོ་ལས་གི་དེ་ནི་ད་ཕྱིར་ར་ཡོང་ར་ད་གཙོ་བོ་དེའི་སྐོར་དུ་ལས་གི་ཡོད། ད་གཅིག་གང་ཟིག་ཡིན་ཟེར་ན་ད་ཡིན་ངེས་རྟོག་ཞིབ་ཟིག་ན་ཡིན་དམ་ད་རྟོག་ཞིབ་གི་ཟིན་ཐོ་ཟིག་དགོས། རེད། སྤྱིར་བཏང་ང་ཚོ་ད་ཅིག་རྟོག་ཞིབ་ལ་ཅིག་སོང་བས་ད་དེའི་སྐོར་རྒྱུས་ལོན་ཟིག་དང་དེ་ནས་ཕྱིར་ར་འོང་ད་ཕལ་ཆེར་ཚར་སོང་དེ་མོ་ཙམ་ཟིག་གི་ལྟ་གོ། ད་ཅི་ངོ་མ་བཤད་ན་རིག་གནས་ཀྱི་ལས་ཀ་སྒྲུབ་མཁན་ཟིག་སོང་རྒྱུ་ན་དེ་མོ་རྩ་བ་ནས་ཡིན་མི་ཉན། ད་གཞེས་ནིང་གི་ལོ་ང་སོང་རེས་ཐག་ཚོད་ར་དེ་ཡིན། ད་ཐེངས་ཡིན་རེད། ད་ཕལ་ཆེར་ཉི་མ་རེ་རེ་གི་ཟིན་བྲིས་དེ་བྲིས་ཡོད། རེད། ད་ཉི་མ་རེ་རེ་ཡུལ་གང་ཟིག་ག་སོང་ཟིག་དེ་ན་ད་གི་ཅིག་གནས་སྟངས་འདྲ་འདྲ་ཆི་ཟིག་རེད། ཡང་ན་ད་སྔོན་ཆད་གི་རང་ཉིད་གི་ཤེས་རྟོགས་ཡིན་ནོ་ལྟར་ན་ད་ཅིག་ཧེ་གོ་བ་ལེན་དགོས་གི། ད་དཔེར་ན་ད་ཅིག་དགོས་གི་དེ་མོ་གི་ཡུལ་དངོས་རྟོག་ཞིབ་གི་དེ་མོ་གི་ཟིན་བྲིས་ཟིག་ད་ཕལ་ཆེར་བྲིས་ནས་ཚར་བ། ད་ཚར་ཡག་ཟིག་མི་འདྲ་བའི་ཁ་གསབ་ཉུང་ཙམ་ཟིག་བརྒྱབ་བཏང་ན་ཆོག་སྤྱིར་བཏང་གི་ཉི་མ་རེ་རེ་གི་ཁུར་གི་ཟིན་བྲིས་ཁ་ཚང་བྲིས་ཡོད་ནི་རེད། ཡང་བར་བར་ར་མཚམས་མཚམས་མ་མཚམས་སྦྱོར་གི་དེ་མོ་རེ་འགའ་ཟིག་འཇོག་རྒྱུ་ཟིག་ད་དེ་ད་གི་ཟིན་བྲིས་གི་དེ་མོ་གི་དེབ་ཟིག་ད་ཅིག་བཟོ་རྒྱུར་གི་ཆེད་ཀྱི་དེ་མོ་ཟིག་མིག་སྔར་ཟིན་བྲིས་ཀྱི་ཐད་ནས་ཡིག་གྲངས་ཆི་མོ་ཟིག་བྲིས་ཡོད། ད་ཕལ་ཆེར་ཡིག་གྲངས་ད་ཁྲི་ཕྱེད་ཀ་ཡར་ར་ཅིག་ཡོད་རྒྱུ་རེད་པ། ཕལ་ཆེར་དེ་མོ་ཟིག་ཡོད་རྒྱུ་རེད་བསམ། ད་ལོ་གི་སྐོར་གི་ཞིབ་འཇུག་གི་དཔྱད་རྩོམ་ཟིག་རེ་གཉིས་ཟིག་ལས་གི་ཡོད། རེད། ད་གཅིག་ད་གི་ལོ་གི་ས་ཆ་གི་ལོ་རྒྱུས་གི་ཁུར་གི་གོ་རིམ་དུ་སྒྲིག་རྒྱུ་འདྲ་འདྲ་ཟིག་གོ་ནི་རེད་ཚོ། རེད། ལོ་གི་ལོ་རྒྱུས་དེ་ད་ཅིག་ངོ་སྤྲོད་བྱེད་རྒྱུ་ར། ཡང་ན་དེའི་སྐོར་གི་དཔྱད་རྩོམ་ཞིག་གཅིག་ད་ཅིག་ལོ་གི་ས་ཆ་ན་ཡོད་ནོ་གི་གནའ་ཤུལ་འདྲ། ད་འདི་མོ་གི་སྐོར་གཞིར་བཟུང་བའི་དེ་ལ་ད་དེའི་སྟེང་ནས་བཟོ་གི་གནད་དོན་ཆེན་པོ་ཆེན་པོ་ཟིག་རྙེད་ཐུབ་གི། གནད་དོན་དེ་ཚང་མ་ཆི་ཡེ་ཤེས་པའི་གོ་གི། ད་དེའི་སྐོར་གི་དེ་མོ་གི་རྩོམ་ཡིག་ཅིག་དེ་ཅིག་ད་ཅིག་འབྲུག་གི་ཅིག་ད་ངོ་མ་ཉིད་ན་ད་གི་འབྲུག་གི་ཁུར་གི་ལོ་རྒྱུས་སྐོར་ཅན་གོ་ར་མང་ཟིག་བལྟས་མྱོང་ནི་རེད། ད་ཡང་དེ་སྐོར་མང་མང་ཟིག་དེར་ད་ཚོ་གསལ་ཆ་དུ་མེད་གི། རྒྱུ་ཆ་ར་དེ་ཧང་གི་ད་ཐ་ཡང་དེ་དང་འབྲེལ་བ་ཡོད་ནོ་གི་རྒྱུ་ཆ་སྐོར་ཟིག་ལག་ཐོན། ད་དེ་ད་གི་ད་དེ་ཅན་གོ་དེ་ཚོ་ཅིག་ཁ་གསབ་འདྲ་འདྲ་ཅིག་འབྲུག་གི་ས་ཁུལ་དེ་ཡང་ཅིག་འབྲུག་གི་སྐོར་ནས་ར་དེ་མོ་གི་ཅིག་དཔྱད་རྩོམ་ཞིག་དང་ཉེ་བ་ག་མ་བོ། ད་དེ་ཡང་ད་ང་འདྲ་གོ་ནོ་དེ་མོ་མ་རེད། ད་ཅིག་ཆར་ཅན་འདྲ་འགྲོ་གང་ལྟར་རྒྱུ་ཆ་ར་དེའི་སྐོར་གི་ཁུར་གི་ཅིག་ཟིན་བྲིས་འདྲ་འདྲ་དེ་ཁ་ཚང་བ་རེད། དེའི་རྨང་གཞི་ལ་ག་ནས་དེ་མོ་ཟིག་ཅིག་ལས་ཐུབ་བ་བསམ་གོ་དེ་མོ་ཟིག་རེད་རེད་རེད། ད་ཅིག་གོང་ནས་བཤད་གོ་ནོ་གི་ཞིབ་འཇུག་གི་དཔྱད་རྩོམ་འདིར་ག་ཡིན་ན། ད་རྒྱལ་ནང་གི་འབྲེལ་ཡོད་གི་དཔྱད་རྩོམ་དུས་དེབ་འདྲ་ཡོད་གི། རེད་རེད་རེད། འདི་ཆོ་མཁོ་སྤྲོད་བྱེད་རེད་མོ། རེད་རེད་རེད། དེ་ཡན་ཆད་ནས་ཡིན་ན་ཅིག་ཟིན་བྲིས་ཕལ་ཆེར་ན་ཡིག་འབྲུ་ཁྲི་གཅིག་ཐམ་པ་ལོངས་ནོ་གི་ཁྱོད་གཅིག་པོ་གི་འདི་མོ་ཟིག་བྲིས་ཆོག་གི། དེ་ཡན་ཆད་ནས་ཁྱོད་དང་མཉམ་དུ་སོང་ནོ་གི་ལས་གྲོགས་རིགས་ག་གི་ཡང་མང་པོ་ཟིག་བྲིས་ཡོད་ཀྱི་རེད་མོ། རེད་རེད་རེད། ཁྱོད་གི་འདི་དག་འདི་ཡིན་ན། ད་ཆི་གི་ཡིན་ན་ཀློག་པ་པོ་རིགས་ག་གི་སྤྱན་ལམ་དུ་བཀྲམ་རྒྱུ་གི་འཆར་གཞི་ཡོད། ད་ང་ཆོ་གི་འཆར་གཞི་ན་དེ་རེད། ད་གཅིག་རང་རང་སོ་སོ་སྒེར་གི་ད་ཅིག་རྣམ་པ་ལ་བརྟེན་ནས་ད་ཅིག་དཔེ་སྐྲུན་འདྲ་འགྲེམས་སྤེལ་ཡང་ན་ཅིག་དཔྱད་རྩོམ་སྤེལ་རྒྱུ་དེ་རེད། ད་སོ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 ་གི་རང་རང་གི་དཔྱད་རྩོམ་ཅིག་དང་ཉེ་རེད་དེ་མོ། ད་རྒྱལ་ནང་གི་ད་བོད་རྒྱ་ཡིག་གི་དུས་དེབ་ད་ཅིག་སྣ་ཚོགས་ལ་ཁ་སྤེལ་རྒྱུ་དེ་དེ་མོ་འཆར་གཞི་ཟིག་ཡོད་ནི་རེད། གཉིས་ད་ངས་ད་གི་དེ་ང་ཆོ་གི་ད་གི་ཡུལ་སྐོར་ཟིན་བྲིས་སྐོར་དུ་ད་ཅིག་པར་འདྲ་ཡོད་ནི་འདྲ་འགྲོ་གི་རྣམ་པ་གི་སྒོ་ནས་ཟིན་བྲིས་གི་རྣམ་པ་གི་དེ་མོ་གི་ཡང་ཅིག་དེབ་མི་འདྲ་བ་ད་གཅིག་དང་གཉིས་བ་གི་དེ་པར་སྐྲུན་བྱ་རྒྱུ་དེ་འཆར་གཞི་ཞིག་ཟེར་བ་རེད། དེ་ཅིག་གི་ད་ད་ཐེངས་ང་ཆོ་སོང་ནོ་གི་ཡུལ་དངོས་རྟོག་ཞིབ་གི་འདི་སྐོར་གི་རིག་གཞུང་ཉམས་ཞིབ་གི་སྐོར་གི་དེ་མོ་གི་ལས་ཀ་རིམ་པ་སྐོར་ཟིག་ང་ཆོས་སྒྲུབ་རྩིས་གོ་ནི། དེ་འཕྲོ་ད་རིག་གཞུང་ཉམས་ཞིབ་གི་བྱ་བ་འདི་ཅན་གོ་གཞིར་བཟུང་གི་དེ་ལས་ད་ཅིག་རྟོག་ཞིབ་གི་ད་གི་སྙན་ཞུ་གི་སྐོར་ད་ཅིག་དཔྱད་རྩོམ་ན་ར་ཆོག་ནི་རེད། སྙན་ཞུ་ན་ར་ཆོག་གང་ལྟར་དུ་ཉིན་གཅིག་གི་གཅིག་དང་གཉིས་དུ་ཚང་མ་ཉིན་ཚར་གི་བཞག་དེ་ནས་མཐའ་མཇུག་ཧི་མ་ལ་ཡ་སྐོར་གི་དེ་མོ་གི་དེབ་ཅིག་ པར་སྐྲུན་ཡེད་རྒྱུ། རྗེས་མ་རྗེས་མ་ད་རུང་མུ་མཐུད་དུ་འགྱོ་རྒྱུ། དེ་ནས་ད་ལོ་གི་འདི་དག་འདི་དེབ་དང་པོ། དེ་ནས་ད་དེབ་གཉིས་པ་དེབ་གསུམ་པ་ཡིན་ནས་དེ་གི་ཅིག་པར་སྐྲུན་བྱ་ཐུབ་གི་ད་རྒྱུ་གི་དེ་མོ་གི་འཆར་གཞི་དེ་ཡོད། ད་འདིའི་གཞུག་མོ་གི་འཆར་གཞི་གཙོ་བོ་ནི་ནོ་དོལ་པོ་གི་ས་ཆ་དེ་རེད། རེད་དེ་རེད། དམིགས་བསལ་གི་འགྱུར་ལྡོག་འདྲ་འདྲ་མ་བྱུང་ན་ད་རྗེས་མ་ད་དོལ་པོ་དེ་དམིགས་སུ་བཟུང་ལ་དྭགས་ཅན་གོ། འཆར་གཞི་ཨོ་ཡ་དེ་ཡིན་ནི་རེད། རེད་རེད་རེད། རེད་རེད་རེད། བཀའ་དྲིན་ཆེ། ད་དེ་རིང་གི་ལེ་ཚན་འདི་བརྒྱུད་ནས་ཆེས་མཇུག་མཐར། ཁྱོད་རང་སེམས་ནས་ཡིན་ན་ཕྱི་ནང་གི་ནོ་རེ་བ་དང་སྨོན་ལམ་འདྲ་ཡོད་གི། རེད། ད་ཅིག་རེ་བ་ཟེར་ན་ར་འདྲ་ཅིག་ག་ཟིག་ཡེད་ཀྱི་བཟོ་ནོ། ད་ང་ཚོ་སྤྱིར་བཏང་གི་ཅིག་བོད་གི་ལོ་རྒྱུས་ཡིན་ན་ར་འདྲ་ཤེས་རིག་སྐོར་འདི་ཤེས་རྟོགས་ར་རྒྱུས་ལོན་ཡེད་སྐོར་ད་ཚོ་ཆུང་ཆུང་ཟིག་ནས་བསམ་བློ་བཏང་ནས་དེ་ད་ཙིག་ཟིག་ཡེད་མི་ཉན་གི་བསམ། ཧི་མ་ལ་ཡ་གི་ལྷོ་བྱང་ཕྱོགས་ཚང་མ་ཡིན་ན་བསམ་བློ་བཏང་། ཧི་མ་ལ་ཡ་གི་ཤེས་རིག་གི་ངོས་ཐད་ནས་ད་བོད་གི་ཤེས་རིག་དེ་ངོས་འཛིན་བྱས་ན་ད་ཙིག་ཟིག་ཆ་ཚང་གི་པ་འདོད་ཀྱི། དེ་ད་དེ་ངོས་འཛིན་བྱས་ན་ད་འཛམ་གླིང་གི་ཤེས་རིག་གི་སྒྲོམ་གཞི་གི་ནང་བཞག་ན་ར་འཇོག་ས་འཇོག་ནས། དེ་ཡིན་ན་གོ་གནས་ར་ཡོད་ནས། ད་བཤད་ས་ར་འཇོག་ནས་དེ་མོ་ཟེར། དེ་ལྟ་བུ་ད་མ་འོངས་པ་ན་རང་གི་རེ་བ་ཡིན་ན་ད་བོད་གི་ལོ་རྒྱུས་ལེན་མཁན་འདྲ་བོད་གི་ཤེས་རིག་ལེན་མཁན་འདི་ཚོ་ཚང་མ་གི་ར་ཅིག་སྤྱིར་བཏང་གི་བོད་གི་གནས་ཚུལ་ཟིག་ངོ་སྤྲོད་འདྲ་ཡང་ན་འདིའི་སྐོར་གི་རྒྱུས་ལོན་བྱ་དགོས་ན་ད་ཧི་མ་ལ་ཡ་གི་ལྷོ་བྱང་ཁ་ཚང་ཡིན་ན་ཅིག་ཡིད་ལ་ངེས་པའི་སྒོ་ནས་དེའི་སྐོར་ནས་གདེང་འཇོག་ར་སྐད་ཆ་བཤད་རྒྱུ་དེ་ད་རེ་བ་ཟེར་ན་ར་འདྲ་ད་རང་གི་ཅིག་སེམས་ནང་ནོ་གི་སྐད་ཆ་ཟིག་ནོ་དེ་རེད། ཧི་མ་ལ་ཡ་གི་ལྷོ་ཕྱོགས་ནས་བསྡད་དང་ཡིན་ན་བྱང་ཕྱོགས་ཀྱི་གནས་ཚུལ་དེ་ རེད་རེད་རེད། བཤད་རྒྱུ། དེ་རེད། བྱང་ཕྱོགས་ནས་བསྡད་དང་ལྷོ་ཕྱོགས་མ་སོང་ཡིན་ན་ཅིག་ལྷོ་ཕྱོགས་ཀྱི་དེ་ཡིན་ན་ཁ་ཚོམ་ཆོད་ཀྱི་ན་འདྲ། རེད་རེད་རེད། དེ་མོ་གི་རིགས་ག་ལས་ན་མི་ཧྲ་གི་ཅན་གོ། རེད་རེད། དེ་རེད། ད་རྟོག་དཔྱོད་ལ་ངའི་འདི་གི་ལས་བྱ་བ་མང་པོ་ཟིག་ལས་ཀྱི་ན་ཧ་ཅང་གི་ཧྲ་གི་ཟིག་གོ་ནོ་དེ་རེད། རེད་རེད། གཙོ་བོ་དེ་རེད། རེད། རེད་རེད་རེད། བཀའ་དྲིན་ཆེ། དེ་རིང་རྒན་ལགས་ཀྱིས་ན་ལེ་ཚན་དེ་འདི་ལྟར་ཐུགས་ཁུར་དང་རྒྱབ་སྐྱོར་ནོ་ཡང་བསྐྱར་བཀའ་དྲིན་ཆེ་ཞུ་ནི། ཡ་ཡ། སྐྱོན་མེད་གི་ཡ། ཡ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།